ང་རང་ཚོའི་བྷ་ཊ་ཅ་པལ་ཟེར་གོན་ཡོད་མ་རེད། ཅ་པལ་དེ་འདི་ག་རི་གི་ཊ་ཡར་དང་འཁོར་ལོ་དེ་ཚོ་གཏུབ་བྱས་འདི་འདྲས་ཀྱི་ཨ་ནི་ཁོ་ཚོ་ཧང་གོག་གོན་བྱས་ཨ་ནི་མེ་མདའ་འཁྱེར་བྱས་དམག་རྒྱག་མཁན་དེ་རེད་པ། དང་པོ་ད་ཁོ་ཚོ་ད་ཨ་མི་རི་ཀའི་རྩ་ཡག་རེད། ཧྥ་རན་ཆི་གི། གཞན་གཞུག་གུ་དེ་ཁོ་རང་ཚོ་ཉམས་མྱོང་བསགས་ནས་ཁོ་རང་ཚོའི་དམག་དཔོན་ཆེ་ཤོས་བྱས་པ། ཁོ་རང་ད་ཕལ་ཆེར་ཟླ་བ་last month ཁོ་རང་གྲོངས་སོང་། གོ་ཡུན་ཡག་ཟེར། འཛམ་བུ་གླིང་ནང་དེ་རྒྱ་དམག་ཐོག་ལ་དེ་པའི་ཇི་ནི་ཡས་བརྩི་གི། ཁོ་རང་ཨེག་སི་པར་ཊི་ནས་ཞེ་པོ་འདྲ་རེད་པས་ཟེར་མ་རེད། ཇེ་ནེ་རལ་དེ། ཉམས་མྱོང་ཐོག་ནས་ཁོ་རང་སློབ་གྲྭའི་དགེ་རྒན་རེད། སི་ཀུལ་དགེ་རྒན་སུ་ཅིག་རེད། ཁོ་རང་གིས་ད་ག་ཚོད་རེད་མི་དེ་ཚོ་ཁྲིད་སོ་སོའི་ཉམས་མྱོང་དང་ཙ་བོད་པའི་ལས་ཀ་དེ་ང་རང་ཚོའི་ཨ་མདའ་ལ་ཅིག་སྐད་འབོད་བྱེད་ཡ་དང་དེ་ཚོ་གྲས་མང་པོ་ཅིག་ག་འདྲ་རིག་པ་སླེབས་པ་ཟེར་ན། ང་ཚོ་དང་པོ་བཙན་བྱོལ་ནང་སླེབས་དུས་རེད་བ། བོད་པ་ཚོ་དང་བོད་གཞུང་ཐོག་ནས་ཅིག་ད་འཛམ་གླིང་རྒྱལ་ཚོགས་ཞུ་ཡ་དང་དེ་འདྲ་སུ་ཅིག་གནང་གི་ཡོད་རེད། གཞན་དག་ཅི་ར་གནང་ཡ་གལ་ཡོད་མ་རེད། མཁྱེན་གྱི་ཡོད་མ་རེད། ད་ག་ས་རེད། ཨིན་ཇི་ཤེས་མཁན་ཉུང་ཉུང་རེད། ང་ཚོ་དེ་ག་ས་ཉམས་མྱོང་ཡོད་མ་རེད་པ། ད་གསང་བ་ཆེན་མོ་རྒྱལ་བ་དོན་གྲུབ་ལགས་དང་ཨ་ནི་ཆུ་བཞི་སྒང་དྲུག་ཁོང་ཚོས་ཅིག་ད་མ་རྐང་རོ་ཚོ་ཅིག་ལས་ཀ་ཅིག་བྱས། མི་མང་རང་ལ་དང་པོ་ཞེ་དྲག་ཞེ་དྲག་བྱེད་ཡ་ཡོད་མ་རེད། 68ལོར་ངས་དྲན་གྱི་ཡོད། སྐད་འབོད་དང་པོ་ཤུགས་ཆེ་ཤོས་ཅིག་ལྡི་ལི་ལ་ཚགས་པར་ནང་ཐོན་སོང་། རྒྱ་གར་ཚགས་པར་གང་གའི་ནང་། བེད་ཙིག་ད་ཧེཌ་ལའིན་ཐོན་ཨིན་ཕོ་ཊོ་གྷ་རབ་ནང་དུ་བོད་པས་རྒྱ་མི་གཞུང་ཚབ་ལ་ཕྱིན་བྱས་དེ་དུས་འདི་རེད་ཤག་འགྲོ་ཡ་དེ། རྒྱ་མིས་དེ་དུས་ཧ་ད་དུས་དྲན་མཚོན་ཆ་འདི་ཟླ་བ་ཉི་མ་ཁ་ཤས་སྔོན་བཏོན་དང་། འདི་ཧའི་ཌྲོ་ཇེན་བོམ་ཡིན་པ། ཨ་ད་འདི་ཨེ་ཊོ་མིག་བོམ་མ་འདི་ལ་ཤུགས་ཆེ་དེ་འདི་ཊེ་སི་ཊི་བྱས་སོང་། ཅེས་འདི་ལ་ངོ་རྒོལ་བྱས་ནས་ཁྲིད་མཁན་དེ་འདི་རེད་ཤག་བོད་པ་ཚོ་ལ་དང་པོ་ཨ་ད་ཨེམ་པི་ཨེམ་ཨེལ་སུང་ལི་ཟེར་ཅོག་རེད། རྒྱ་གར་གྱི་མི་དཔེ་མ་སྲིད་བོད་པའི་ཐོག་རྒྱབ་སྐྱོར་ཆེན་པོ་ཅོག་ཁོ་རང་བོད་པ་ཚོ་ཁྲིད་མ་ཇུ་ཊི་ལ་ནས། ལ་དྭགས་རྡ་རམ་ས་ལ་ནས་ཁྲིད། བོད་པ་ཚོས་ད་དང་པོ་དེ་བྱེད་སྟངས་མ་ཤེས་སྐད་རེ་བརྒྱབ། ག་རེ་བྱས་བོད་པ་ངར་པོ་རེད་པ། སྐད་རེ་བརྒྱབ་བྱས་དེ་འདོད་མ་ཁེངས་བྱས་ཁ་ཤས་ཀྱིས་རྒྱ་མིའི་ཁྱད་གསོད་འདི་ཏོག་ཙམ་བརྒྱབ་པ་འདྲ། འདི་དུས་དེང་སང་ནང་བཞིན་ལྕེ་ཆེན་པོ་འདི་ཡོད་མ་རེད། ད་དེ་དམར་པོ་དང་། རྒྱ་མིའི་ཁྱད་གསོད་བྱས་ནས་བོད་པ་ངར། ཁ་ཤས་རྡོ་གཞུས། རྒྱ་མི་ཕི་ནས་ཚུར་རྡོ་གཞུས་ཏེ་གང་ག་འུར་ནས་སྦུག་ལ་འཛུལ། ཨེམ་བ་སི་ཕར་ནི་ཅར་གཏོར། ཤེལ་སྒོ་བཅག་མི་མཉམ་པོ་འཛིང་རེད་པ། པུ་ལི་སི་མང་པོ་མི་འདུག་ཨ། བོད་པ་50་60་རེ་100་རེ་ཅིག་ཟིན་པ་རེད། སྐད་གྲགས་ཤག་ཟེར། ཚགས་པར་ག་ས་ག་ལ་ཐོན་སོང་། ནིའུ་ཡོག་ཊའིམ་སི་དུ་བ་ལ་ཐོན་སོང་། ཅེས་འདི་ནས་བོད་པ་ཚོས་ཨོ་འདི་ལ་ཅིག་ག་ས་ལས་ཀ་འདི་བྱས་ན་ཅིག་ནུས་པ་ཐོན་ཡ་ཞིག་འདུག་ག་ཅིག་ག་ས་པབ་ལི་སི་ཊི་རག་ཡ་འདུག་ཡ་ཁོ་ཚོས་ཅིག་ཧ་གོ་བ་རེད་པ། དང་པོ་བཙོན་ཁང་ནང་འགྲོ་དུས་ཉིད་བོད་པ་གང་འཚེར་ནས། བོད་ནང་བཙོན་ཁང་ཕྱིན་ཟེར་དུས་ད་འདུག་རྐུ་མ་ཇག་པ་སུ་ནས་མ་ད་ངེས་པ་འགྲོ་གི་མ་རེད་པ། གང་ངོ་ཚ་ནས་རྒྱ་གར་ལ་ལབ་ནས་རེད་པ། ངོ་ཚ་བ་མ་རེད། འདི་ཡ་བྱས་རྗེས་རེད། གྷན་དྷི་ཞིག་ད་གྷན་དྷི་ཅིག་ཞིག་ད་བཙོན་ཁང་ནང་ཕེབས་པ་ཁྱེད་ཚོ་ངོ་ཚ་བ་མ་རེད་ཟེར་ལབ་ནས་ཨེམ་ཨེལ་སུང་ལི་དང་ཁོང་ཚོ་གྲས་ཀྱིས་ཁོ་རང་ཚོའི་ནི་ཨེམ་པི་དང་ཁོང་ཚོ་གྲས་བཙོན་ཁང་ནང་བོད་པ་མཉམ་དུ་ཕྱིན། བོད་པ་ལ་བསླབ་བྱ་རྒྱབ་བྱེད་དུས་གཞི་ནས་བོད་པ་ང་ཚོ་གཉིད་སད་རེད་པ། ལས་ཀ་འདི་འདྲ་ཅིག་བྱེད་ཡག་འདུག་བསམ། དེ་ནས་འགོ་བཙུགས་རེད། ཧང་གར་སི་ཊ་རའིཀ་བྱེད་ཡག་དང་དེ་ཚོ་དེ་དུས་འགོ་བཙུགས། འདིའི་གཞུག་གུ་དེ་ལ་ཨེ་ནི་མ་ཇུ་ཊི་ལ་ཨེ་ནི་འདི་རེད་ག་ཚོད་རེད། ཨེ་ནུ་ཝལ་ཟེར་ཅིག་ད་བེད་ཨེ་ཁོ་ཚོ་དེ་དོན་ཆོག་ཆོག་རེད། མི་གང་གའི་ཕེ་མི་ལི་གང་གའི་ནང་ལ་ཅིག་རྒྱལ་དར་དང་པ་ལེ་ཀར་ཌི་དེ་ཚོ་སྤྲད་ཡོད་པ། It's part of the furniture ཡོད་ཡོད་རེད་གང་ག་ལ། སྤུ་གུ་ཆུང་ཆུང་དེ་ཚོ་གང་ག་རྩེད་མོ་རྩེ་དུས་རྩེད་མོ་ཞག་དང་ཞག་ཡོད་མ་རེད་ད། དེ་མ་ཚད་འདི་རྣམ་པ་ཚོ་ཕེབས་ཡོད་ན་མ་གཞི་ཚོ་ས་ཆ་བཙོག་པོ་རུ་བྱེད་པ། བྱས་ནས་གུར་དང་སྔས་མ་ཞིག་དང་བིལ་ཌིང་ཡང་མ་གུར་དེ་ཚོ་བོད་དུ་དང་སྤུ་གུ་དེ་ཚོ་སྐད་རྒྱབ་ཡང་མ་ཕྱིན་ཅིང་ཁོ་རང་ཚོ་རྩེད་མོ་དང་། ག་ཚོད་ཅི་ནི་མུར་དཱ་བཱད་ག་ཚོད་ཁོ་རང་ཚོ་ད་འདི་གོམས་ནས་རེད་པ། སྐད་རྒྱབ་ཡ་དང་ཌེ་མོན་སི་ཊ੍་རེ་ཤན་བྱེད་ཡ་དང་དེ་ཚོ་ལ་ཁོ་ཚོ་ཁོ་རང་ཚོ་ཀལ་ཅར་ཆགས་ནས་ཧ་ལས་ཡ་རེད། དེ་ནི་གནས་ཚུལ་དེ་ཚོ་ཁོ་ཚོས་བྱས་ན་དེ་སྐད་འབོད་དེ་ཚོ་ཐོག་ངས་གཅིག་ཞུས་ན་གི་19 དེ་ཡིན། 78 དེ་དུས་77ལ་ང་ཚོ་མའོ་ཙེ་ཏུང་ཤི་སོང་། ཤི་ཚར་བའི་རྗེས་ལ་ང་ཚོ་རྡ་རམ་ས་ལ་ལ་དེ་དུས་གཞོན་ནུ་ལྷན་ཚོགས་ནང་ང་ཡོད། ང་ཚོའི་ཚོགས་གཙོ་དེ་རྒྱ་རི་རིན་པོ་ཆེ་རེད། ཨ་ད་ICT དེ་དུས་གཞོན་ནུ་རང་ཐོར་ཡག་པོའི་ཐག་གོ་མི་ས་གནས་དེ་ཚོ་ད་ཤུགས་ཆེན་པོ་ཞེ་དྲག་ཡོད། མའོ་ཙེ་ཏུང་ཤི་ཚར་ནས་གཞུང་གི་ཐོག་ནས་ཅིག་ཞེ་དྲག་མ་གནང་། ཚོགས་འདུ་དེ་འདྲའི་ཚོགས་གནང་མ་སོང་། ཅིག་བརྟན་པོ་རེ་ཕྱིན་བཞུགས། བྱས་ཙང་ང་ཚོ་གཞོན་ནུ་ཚོ་དེ་འདི་ཅིག་ག་ཚོད་རེད་ད། ཅིག་མ་བྱས་ན་འགྲིག་མ་རེད་བསམ་བྱས་ཚོགས་ཆེན་ཅིག་བསྐོང་བྱས་ད་ང་ཚོ་རྗེས་མ་March10རང་རེད་བ། མའོ་ཙེ་ཏུང་ཤི་དུས་སེབ་ཊེམ་བར་དུ་བ་ཕྱིན་པ་རེད། ནི་March10རང་ལ་ང་ཚོ་འདི་ པི་ལན་བྱེད་དགོས། དེ་ལ་ད་དངོས་གནས་བྱེད་དགོས་རེད་མ་གཏོགས་རྒྱུན་འགྲིག་གི་མ་རེད་བྱས་བྱས། ལས་འགུལ་ཆེན་པོ་ཞེ་པོ་ཅིག་སྤེལ་ཡ་ཅིག་ས་གནས་ག་ས་ག་ནས་འདིར་ངོས་འཛིན་བྱས། ང་རང་ཚོ་ཚོགས་ཆེན་ཚོགས་གྲ་སྒྲིག་བྱས། ལྡི་ལི་ལ་ཌེ་མོན་སི་ཊེ་རེ་ཤན་མེ་སྤར་ཡག་སོ་རྒྱ་མི་གཞུང་ཚབ་ད་རྒྱ་གར་གཞུང་གི་ཧ་གོ་ནས་སྔོན་ནས་མ་ཇུ་ནུ་ཊི་ལ་ད་ཨ་ནི་བྷས་དེ་ཚོ་གང་ག་བཏང་མ་བཏང་བྱས། པུ་ལིས་དང་CRP་དང་དེ་ཚོ་གང་ག་ཡོང་རྒྱག་པ་ཞུས། བོད་པ་གང་གུར་ནང་ཚུར་འབུད་རྒྱག་བཏང་། བོད་པ་མང་པོ་བྲོས་ཟུར་ལ་ཨ་ནི་ཊེག་སི་དང་རིག་ཤོ་ཕྱིན་བྱས་རེད་པ། བས་རྒྱ་མི་གཞུང་ཚབ་ཕྱིན། རྒྱ་མི་གཞུང་ཚབ་མདུན་མི་ད་དེ་ག་སླེབས་མི་བརྒྱ་ཙམ་མ་གཏོགས་མེད། བྱས་ནས་དཀོན་མཆོག་བོད་པ་འདི་ངར་པོ་ད་འདུག་ག་པུ་ལིས་ད་ག་སེ་ཡོད་རེད། རྡོ་ཁྱེར་རེད་པ། པུ་ལིས་ཀྱིས་ཚུར་འབུད་ཡག་བཏང་དུས་ཕ་གིར་ད་ཀེ་ནེ་ཌི་ཡན་གཞུང་ཚབ་རྩ་དེ་འདི་རྒྱབ་ཀྱི་ཁ་ས་ཁོ་རང་ཚོ་ཀོན་སི་ཊྲག་ཤན་རྩིག་པ་རྒྱབ་ཀྱི་དེ་གསར་པ་ཞེ་པོ་ཞིག་འདུག་བོད་པ་འདི་འདྲ་ཡང་འབྲོག་པ་དང་ཚོ་རྡོ་གཡུག་ཡག་དཔེ་འདུག་ག་སུ་རེད། ལག་ཤེས་རེད། གཅིག་གཡུག་ནས་པུ་ལིས་ད་བྲོས་ཟེར་བས་ཨ་ཊེག་བྱས་པ་དང་། ཞེ་པོ་བཙོང་སོང་། སྤོབས་པ་རེ་སླེབས་བྱས་པ། གང་ག་ཟིན་པ། མ་ཇུ་ཊི་ལ་ནས་ཟིན་སོང་། ཨ་ནི་དེ་དུས་སྤྱི་འཐུས་ཀྱི་དེ་རྒན་གོ་སེ་ཟེར་མཁན་སྐད་གྲགས་ཆེན་པོ་ཅིག་ཡོད་རེད། ཨེག་ཊི་བི་སི་ཊི་ཞེ་པོ་ཅིག་ཡོད་རེད་པས་ན། ཨ་ནི་རོ་བིན་ཧུཌ་ནང་དེ་ཡོད་པ་ཨ་ནི་ཕ་ཡར་ཊྲག་ཟེར་མཁན་ཞིག་མེད་པ་རྒྱག་པ་ཅིག་རྒན་དེ་འདྲ་ནང་བཞིན་ཅིག་ཡོད་རེད། ག་ཅེ་པ་ཅིག་ལས་ཀ་བྱེད་དགོས་བྱུང་ཧང་རྒན་ཟིན་མི་གང་ག་བཙོན་ཁང་ནང་ཁྲིད། དེ་དུས་བོད་པ་ལ་ཡང་བཙོན་ཁང་གང་བྱེད་དུ་མི་འདུག་ང་ཅིག་ག་རེ་ཉག་རེ་ཆགས་བསྡད་དུས་ལམ་འགྲོ་ཅིག་ག་རེ་འགྱུར་སོང་། རྒྱ་གར་ཕ་གིར་བདག་བདག་ཞེ་པོ་ཅིག་འདུག་ཨ་ནི་འདི་ཏི་ཧར་ཇེལ། क्या है ཟེར་ཅིག་ཁོ་མི་ཞེ་དྲག་བསད་ཚར་རེད་རེད་ཅག་ཨ་ར་ཞུ་བྱས། इधर आओ ཟེར་སྐད་བཏང་། ये क्या है། ང་རང་ཚོ་རྒྱ་མིར་ངོ་རྒོལ་བྱས། ང་རང་ཚོ་གང་ག་འདི་ཡིན་ཟེར་ཁ་སོ་རེད། སོ་སོའི་རྒྱལ་ཁབ་དོན་དག་ང་ཚོ་དཀའ་ལས་རྒྱག་དགོས། ཁོས་བོད་པ་ཚོ་གང་བསྡད་ཤོག་ཟེར་ཁོས། ཁྱེད་རང་ཚོ་ག་ཅག་འདི་རེད་མགོ་སྒུར་སྒུར་བྱེད་ཡོད། འདི་ངའི་དོན་དག་བཙོན་ཁང་རེད། मेरे लिए ये जेल है। तेरे लिए ये महल है ཟེར། ཕོ་བྲང་རེད་ཟེར། ཁྱེད་རང་ཚོ་སོ་སོའི་རྒྱལ་ཁབ་ནང་བྱེད་ཡོད་རེད། ཁྱེད་རང་ཚོ་སྐད་ག་རེ་རྒྱག་གི་ཡོད་ཟེར། ང་ཚོས་ཇ་ཆེན་ཞིག་ཡོད་རེད། འདི་འདྲའི་སྐད་རྒྱག་གི་ཡོད་ཟེར། ང་ཚོ་གཞས་འདི་འདྲ་བཏང་གི་རྟག་པར་ཞོགས་ཀས་དགོང་དག་བྱེད་སྒོར་བཏང་ས་དེ་བཙོན་ཁང་ནང་ཁྱེར་ས་དེ་འོན་ཀྱང་བ་ག་སེམས་ཤུགས་ལས་སྐྱེ་དམན་ཚོ་ཕ་གིའི་ལོགས་ཀ་ཅིག་ནང་བླུགས་པའི་ཁོང་ཚོས་ཧང་ག་ཞིག་རེད་དང་བསྡད། Oh, it was so impressive. ཧང་སང་ཡ། འདི་ནས་ཧང་གར་སི་ཊ་རའིག་ཅིག་ང་ཚོ་འདི་United Nations མདུན་དེ་དེར་དམིགས་བསལ་མི་མང་ག་ས་ག་ནས་ཨ་ནི་འདི་མི་བཏང་ལས་བྱུང་། གཞོན་ནུ་ལྷན་ཚོགས་ང་ཚོ་Coordinating Committee ཞིག་བཙུགས་རེད། ཟུང་འབྲེལ་ཚོགས་ཆུང་ཟེར་ཡ་ཅིག་ད་དེ་དུས་དངོས་གནས་བྱས་འདི་འདྲ་བྱེད་ཐུབ་ཡ། རྒྱ་གར་ལ་ག་ས་Mrs Indira Gandhi གི་Emergency ཟེར་ཡ་དེ་བཙུགས་ཡོད་དེ་དུས། དེ་དུས་གཅིག་པོ་རྒྱ་གར་གྱི་history ནང་ལ་dictatorship ཞིག་བཙུགས་དང་མོ་ལ། འགུལ་སྐྱོད་བཏང་ས་ཡོད་མ། རྣམ་པ་ཚོ་མཁྱེན་གྱི་རེད་པ། ལྡི་ལི་ནས་ཕེབས་མཁན་ཚོ། མི་གཉིས་གསུམ་ལྷག་ཅིག་ས་བསྒྲགས་ནང་འགྲོ་ག་ཅིག་ཟིན་གྱི་རེད་ད་པོ་ལིས་ཀྱིས། མོ་དཔེ་བྱས་རེད་མོ་ལ། བོད་པ་ཚོ་དཀོན་མཆོག་ཟེར་དོན་པོ་ལིས་ཡོང་ག་གེ་བོད་པ་སྣང་དག་བཏང་མི་འདུག་ང་ཚོ་འཛམ་གླིང་རྒྱལ་ཚོགས་མདུན་པོ་ལིས་མ་ག་རེ་ཡོད་ནས་ང་ཚོ་དེ་གའི་ཧང་གར་སི་ཊ་རའིག་བྱེད་ཡ་ཅིག་བོད་ཉལ་ཁྲི་དང་སྟེང་བསྡད་ཡོད་དེ་གའི། ཨ་ནི་པོ་ལིས་ཀྱིས་ཡོང་གཅིག་བསྙད་བཀོ་བྱེད་དུས་དཀོན་མཆོག་བོད་པ་མང་པོ་ཅིག་གིས་ད་ཅི་ད་ང་ཚོ་ཤི་དགོས་བྱུང་ན་ཁྱད་ཡོད་མ་རེད། གཅིག་གིས་རྡ་རམ་ས་ལ་རྒྱུགས། ཡིན་གྱི་བབ་སོ་ནང་ལ་འདི་ས་འདི་ཡོད་པ་གཡང་པ་སྟོན་གི་ཡོད་པ། ཕ་གིར་dynamite ཡོད་རེད། འབར་རྫས། ཉོས། པ་རྒྱ་གར་དེ་corruption ཡོད་རེད་པ། པེ་ཤ་སྤྲད་ན་dynamite stick དེ་རིགས་ཁྱེར་བྱས་སླེབས་བྱུང་། ཉལ་ཁྲི་བ་བཞག་ཡིན་རེད་པ། པོ་ལིས་ཀྱིས་ཡོང་བྱས་ཞེ་དྲག་ང་ཚོ་དེ་བྱས་ན་ང་ཚོ་རང་ཤི་རྒྱག་གི་གང་ག་ག་བསྡད་རེད། ད་བྱས་ནས། ད་ང་ཚོ་དཀོན་མཆོག་ཞུ་ད་བསམ་ད་ལིད་བྱེད་མཁན་ཚོ་ང་ཚོ་གཞོན་ནུ་དེ་ཚོའི་ནང་ལ་ད་ག་རེ་བྱེད་པ་རེད་ག་ཚོད་རེད། མི་ནི་དཀོན་མཆོག་གསུམ་གཟུགས་པོ་སྐྱོར་སྐྱོར་འགྲོ་གི་རེད། སུ་གང་ནས་ཡར་རྒྱུག་གི་མི་འདུག་རེད་བ། ཨིན་དྲ་གྷན་དྷི་གིས་ཁོང་ཚོ་པུ་ལིས་མཐའ་ལ་བཞག་ནས་ང་ཚོ་ལ་མི་ཞར་ཐུག་བཅུག་མི་འདུག་ད་ག་རེ་བྱེད་པ་རེད་བསམ་གི། ཨེག་ཤན་ཟེར་མཁན་འདི་ལ་ཁོ་རང་ཁོ་རའི་བྱིན་རླབས་དང་reward འདུག་ག་དཀོན་མཆོག་རེད་བ། མི་སིས་གྷན་དྷི་ག་རེ་དྲན་མིན་འདི་ངས་ནས། རྒྱ་གར་ནང་ད་མོ་ར་ཅིག་ག་ཚོད་རེད་བཙན་དབང་བཏང་ཅིག་གནའ་བོ་ཅིག་མོ་རའི་ཁ་གཏད་དུ་གང་བཙོན་ཁང་ནང་བཅུག་དུས་འདི་ད་མཐའ་མ་དེ་རྒྱ་གར་ལ་ཅིག་འདི་ཡག་པོ་མ་རེད་བསམ་ཡ་ཞིག་སླེབས་པ་རེད་མོ་ར། ཨི་ལེག་ཤན་ཧོལ་བྱས། རྒྱ་གར་ལ་འོས་ཤོག་བཏང་། ང་ཚོ་དེ་གའི་འདི་སྐད་འབོད་རྒྱབ་སྟངས་འདི་གང་མཐོང་ཡ་མ་རྒྱ་གར་ནང་འོས་བླུགས་འདུག་མོ་ཤོར་རེད། ཀོང་གྲེས་རྦད་ཤོར་རེད། ཤོར་བས་མ་ཚད་ཁ་གཏད་ཚོགས་པ་དང་གང་ག་འཐབ། ཇ་ན་ཏཱ་པར་ཊི་ཟེར་མཁན་དེ་སླེབས་རེད། འདི་ཚོ་གང་ངས་མེད་བོད་པའི་གྲོགས་པོ་རེད། སླེབས་བྱུང་ང་། རྒྱ་གར་གྱི་ཆུ་བོ་ག་ཚོད་Prime Minister ནས་བྱས་ནས་རེད་བ། འདི་ ཨ་ཏལ་བི་ཧ་རི་ཝཱཇ་པཱི་ཁོ་རང་ཕོ་རེན་མི་ནིས་ཊར་ཇོརཇ་ཕེར་ནན་ཌེས་ཟེར་མཁན་དེ་ཚོ་གང་ང་ཚོ་ཐུག་ག་རེད་ཤག་འདི་རྒྱལ་རོང་ཆེ་ཁོང་ཚོ་དེ་འདྲས་བྱས་འདི་ཞེ་དྲག་ཡོད་ཁོ་རང་། ཨ་མི་རི་ཀའི་གཞུང་ཚབ་ནས་སྐད་བཏང་སོང་། དེ་དུས་ཡང་ལམ་འགྲོ་རྒྱུགས་ནས་ཨ་མེ་རི་ཀན་ཚོ་དེ་སྔ་པར་བུ་CIA་གི་འབྲེལ་བ་བྱས་སོང་ཅིག་ཞེ་དྲག་འདི་མ་བྱས་དུས། ཇི་མི་ཀར་ཊར་པྲེ་སི་ཌེན་ཊི་ཆགས་སོང་། ཁོ་རང་གིས་འདོད་པ་དེ་ཡག་པོ་མ་བྱས་ན་ཁོ་རང་གིས་དེ་དུས་པོ་ལི་སི་ཅིག་ག་རེ་བཏང་པ་རེད་ཟེར་ན། ཨ་མི་རི་ཀའི་ཕྱི་སྲིད་དེ་གཞི་བཞག་ཡ་དེ་འགྲོ་བ་མིའི་ཐོབ་ཐང་གཞི་བཞག་གི་ཡིན། ཨ་མེ་རི་ཀན་དེ་གང་བྱུང་མང་བྱུང་བྱེད་ཀྱི་མེད། American foreign policy will be based on human rights. རེད་པ། བྱས་ཙང་ཨ་མི་རི་ཀའི་གཞུང་ཚབ་ཀྱིས་ད་དེ་འདྲ་མི་པྲེ་སི་ཌེན་ཊི་དེ་འགྱུར་ལྟ་དུས་བོད་པའི་དེ་གནས་ཚུལ་དེ་ཅིག་ཁོ་རང་གི་ཨིན་ཊེ་རེ་སི་ཊིང་རུ་མཐོང་ན་ང་ཚོ་སྐད་བཏང་བྱས། མི་གཞུང་ཚབ་རང་ནང་ཕྱིན་ང་དང་རྒན་གོ་སེ་རྒྱལ་རོང་ཆེ་ང་ཚོ་གསུམ་ཕྱིན་གསོལ་ཇ་བཀྱག་ཞེ་པོ་བྱས་སོང་། དོ་སྣང་བྱེད་ཀྱི་ཡིན། ཚགས་པར་རྒྱག་མཁན་འཛམ་བུ་གླིང་འདིར་གཞི་ནས་ཚགས་པར་རྒྱག་མཁན་དུ་ཡོང་། ཁོ་ཚོ་རྒྱ་གར་གཞུང་རེད། རྒྱ་གར་གཞུང་ནི་འཛམ་གླིང་རྒྱལ་ཚོགས་ལ་ཁོ་ཚོས་འདི་རྟགས་དང་དེ་ཁེ་བལ་དེ་དུས་ང་ཚོ་ཨི་མེལ་ས་ཡོད་མ་རེད་པ། བོད་པ་ལ་ད་འཛམ་གླིང་རྒྱལ་ཚོགས་ཀྱི་གྲོས་ཆོད་བཞག་པ་དེ་ར་བོད་པའི་འགྲོ་བ་མིའི་ཐོབ་ཐང་དང་the right to self determination ཐོབ་ཐང་དང་འཛམ་གླིང་རྒྱལ་ཚོགས་རང་གིས་ཨིམ་པི་ལི་མེན་ཊི་བྱེད་དགོས་ཡོད་ཟེར་བྱས་ནས་རྒྱ་གར་གཞུང་གིས་འདི་བཏང་། ང་ཚོ་ལ་དཔེ་རྒྱ་གར་དཔོན་པོ་དེ་ཚོ་མང་པོ་རི་ཡོད་ཤོར་ཟེར། བོད་གཞུང་ངོས་འཛིན་བྱེད་ཀྱི་ཡིན། བོད་རང་བཙན་ཐོག་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར། མི་ནི་སེ་མེ་ཅན་མ་ཞེ་པོ་ཅིག་ཆགས། བོད་པ་ད་ང་ཚོ་ཌྲིམ་ནང་སླེབས་པའི་བཟོ་ཆགས་སོང་ཁོ་ཚོ། ད་བྱས་ན་ང་རང་ཚོ་ནང་ཁུལ་གྱི་རྙོག་དྲ་ཚ་པོ་རེད་པ། རང་ཚ། འདི་ཡིག་ཆ་ནང་གང་ག་གཞུང་ལ་ཕུལ། གང་ཡིན་ཟེར་འདི་ང་རང་ཚོ་སྒེར་གྱི་བྱས་ན་འགྲིག་མ་རེད། ཚོགས་པ་གཅིག་གི་རེད་པ། མཐའ་མ་དེ་གཞུང་ལ་ཕུལ་དགོས་པ་རེད་པ། དེ་ཚོ་རྒྱ་གར་འབྲེལ་བ་གནང་ཡ་ཚོ་ད་ང་ཚོ་ཡར་ཕུལ། བྱས་དེ་དུས་དངོས་གནས་གཟི་བརྗིད་བཞག་དེ་དུས་ཨིན་དངོས་གནས་རྒན་མགོ་སེར་གཅིག་རེད། དེ་ནས་མ་ཇུ་ནུ་ཊི་ལ་གི་ཧ་ད་རྒྱ་དཔོན་ཇ་ཡན་ཊི་ཤི་ཟེར་མཁན་ཁོ་རང་རེད། ངས་མ་ཁོ་རང་CIA་ཊེ་རེན་བྱས་པ་དེ་རེད། དེ་ནས་བློ་བཟང་ཁམས་པ་ཟེར་གཏམ་སེང་ཟེར་མཁན་རྣམ་པ་ཚོ་དྲན་གནང་གི་ཡོད་ཁ་ཤས་རེད་པ། ཨེ་ན་ཨ་མདོ་ཕུན་ཚོགས་ཟེར་མཁན་ཅིག་ཡོད། ད་འདི་ཁོ་རང་ཟ་ཁང་ཁོ་རང་ང་ཚོའི་འདི་རེད། ཕའི་ནན་སར་ཟེར་ནས་ཁོ་རང་ཟ་ཁང་དཔེ་ཡག་པོ་རྒྱུག་གི་ཡོད། བྱས་ཙང་ང་ཚོ་དངུལ་མེད་དུས་ཁོ་རང་ལ་བིལ་དེ་ཚོ་གང་ག་རེ་འགྲོ་སོང་བཏང་གང་ག་ཁོ་ལ་སྤྲད། ཨེ་ཁོ་དངུལ་ཤག་ཤག་ཤག་བཏང་ཡོང་གི་རེད། མི་དེ་འདྲས་ད་དངུལ་ང་ཚུར་སྤྲད་མ་དགོས། རེད་པ། མཐའ་མ་དེ་ཁྱེད་རང་ཚོས་གཅིག་གི་དངུལ་བསྡུ་ཐུབ་ན་ང་ཚུར་རྩིས་རྒྱབ། མེད་ནས་ཁྱེད་ཞེ་མ་འགྲོ་སོང་བཏང་ཡ་བྱེད་ཟེར་བ། ཇོ་ལགས་ཁྱེད་འདི་ན་དངུལ་ཁྱེར་རེད་པ། ཆག་པ་ཆག་པ་ཁྱེར་བྱས་ལ་སང་འགྲོ་སོང་བཏང་། ཧ་ལས་ཨ། ནུས་པ་དངོས་གནས་ཐོན་པ་ཚོས། བོད་གཞུང་གི་ཕོ་ལོ་ཨབ་དེ་ཧྲ་ཏག་ཏག་གནང་ཡིན་ན་ངོས་འཛིན་ཕལ་ཆེར་སླེབས་ཚར་ཡོད། ཨེག་ཛའིལ་གོ་མེན་ཊི་དེ། World Socialist Convention Conference ཆེ་ཤོས་དེ་སྤྱི་ཚོགས་རིང་ལུགས་ཚོགས་པ་ཆགས་འཛམ་བུ་གླིང་ལ། ཁོང་ཚོས་དེའི་ནང་ལ་བོད་པ་ལ་ང་ཚོ་རྐུབ་བཀྱག་ཞིག་སྤྲད། Observer seat ཡག་པོ་ཞེ་དྲག་རེད། བྱས་ཙང་ད་དེ་ང་རང་ཚོ་ཡང་འདི་རེད་པ། ལས་ཀ་དེ་སྨྱུག་འཛིན་ནས་བྱེད་ཐུབ་མི་འདུག་བ། Follow up བྱེད་པ་རེད། Everything needs to be continued. Follow up བྱེད་པ། ད་བྱས་ན་ངས་འདི་ཞུ་ཡ་དེ་ག་རེ་ཟེར་ན། ག་ཚད་ཅིག་འབུ་སུ་དོག་པོ་དང་རྙོག་དྲ་ཚ་པོ་ཡིན་ན་ཅིག་བྱས་བྱས་བསྡད་ན་རེད་པ། ཁོ་ལ་ཅིག་ཨེག་ཤན་ཟེར་མཁན་ཁོ་རང་ཁོ་རང་འདི་ཅིག་འདུག་བ། It has its ག་ས་རེད། རི་ཝོར་ཌི་ཁོ་རང་། ད་ང་ཚོའི་ཨིན་ཊར་ནེཊ་འདི་ཚོ་ངས་ཅིག་བསྡུས་དགོས་པ། ད་ཞེ་དྲག་ཞུ་གི་བསྡད་ན་ང་ཡི་དེ་འགོ་ཡི་གོ་དང་པོ་དེ་གྲོགས་པོ་རྙིང་པ་ཚོ་གང་ག་ཕྱི་པོ་ཞུ་ཞུ་བྱས། ང་ཚོ་དེ་དུས་སྐད་ཆ་གང་བཤད་ཡ་གང་ག་འདི་ནས་ཅིག་ལུས་ཚར་སོང་། བྱས་ཙང་ཀོ་ཧྥི་ར་འཐུང་བྱས་ཅིག་དྲག་ན་མ་ཤེས། བྱས་ན་ད་འདི་ལཱ་སི་ཅིག་དཔེ་ཞིག་ཞུས་ན་ང་རང་ཚོའི་དེ་ཡང་ད་ལས་ཀ་དེ་དང་2008 ང་ཚོའི་ཐོག་ནས་འཆར་གཞི་དེ་བཏིང་ཡོད་པ། 2008ལ་ཅིག་ཨོ་ལིམ་པིག་རྒྱ་མིའི་དེ་ལ་ང་ཚོས་ཁ་གཏད་བཅག་ཡ་སོ་ཞིག་བྱས་ནས་བོད་ནས་ཅིག་ལྷ་ས་ཅིག་ཐོན་ཡོང་དུས་དཀོན་མཆོག་ཟིང་འདི་འདྲས། ལྷ་ས་དེ་ཕ་གི་རང་ནང་ད་ང་རང་ཡང་ད་ཀོན་ཊེག་ནས་ཁ་ཤས་ཀྱིས་ཟེར་གི་དཀོན་མཆོག་དབྱིན་ཇི་དེ་འདྲས་ཁ་ཤས་ཡོད། ལེ་བྷ་ནོན་ནང་བཞིན་ཆགས། ལྷ་ས་དཔེ་སྒང་ལ་དཔེ་དུ་བ་ཁོ་རེ་མེ་བརྒྱབ་ནས་རེད་པ། བོད་པས་རྒྱ་མིའི་ཐོག་ཁང་ནང་ལོགས། མི་གང་ག་ཞེ་པོ་ཡེག་ས་རེད། ད་ང་ཚོ་རྒྱ་གར་ད་བོད་ནང་ད་ཨེ་ནས་རྣམ་པ་ཚོས་དྲན་གནང་གི་རེད། ད་ལྷ་ས་གཅིག་པོ་མ་ལྷ་ས་ནས་གཅིག་ཁྱབ་ཡོང་དུས་ཉི་མ་ག་ས་ག་ལ་འདི་ན་ད་ཡེ་གཉིད་ལམ་ནང་ལ་བསམ་བློ་བཏང་ཡོང་གི་ག་རེ་ས་ཆ་དེ་མི་ཚོ་རྟ་ཞོན་སླེབས་སོང་། བོད་རྒྱལ་དར་འཁྱེར་བྱས་ཀི་ཤ་བརྒྱབ་ནས་ཀུན་གྱི་སེམས་ནང་ག་ཡ་ག་ས་ག་ལ་དེ། ད་འདི་དུ་མ་United States གི་ལ་ནང་ལ་ད་ཨ་མི་རི་ཀ་འདི་ཨོ་བྷ་མ་གི་ཕྱི་སྲིད་བློན་ཆེན་ཡོད་རེད་པ། State Department གི་ དེ་ག་ཇོན་ཀེ་རི་ཨེ་འདི་མ་རེད། འཛམ་གླིང་རྒྱལ་ཚོགས་ནང་ད་ལྟ་རྨོ་ལགས་མིང་ག་ས་དེ་སེ་མན་ཐ་པ་ཝར་ཡིན་པ། རྨོ་ལགས་ཨར་ཊི་ཀལ་ཡག་པོ་ཞེ་པོ་ཅིག་བྲིས་སོང་། ནིའུ་ཛི་ཝིག་ནང་། བོད་ནང་ལ་འདི་གནས་ཚུལ་འདི་ཚོ་དེ་ད་ག་ཨབ་རའི་ཛིང་དང་ར་ཡཊ་དང་འདི་མ་རེད་ད། འདི་རེ་ཝོ་ལུ་ཤན་ཟེར་མཁན་དེ་རེད། དེ་མི་གཅིག་ཅན་གཉའ་བཅག་གི་ཚེ་ན་མི་ལྟ་དུས་ནས་ཧ་གོ་གི་འདུག་མི་དེ་ཚོ་གཅིག་རྨོ་ལགས་འདི་འདྲའི་ཐོག་ཞེ་དྲག་ཧིའུ་མན་རའིཊ་སི་ཐོག་ཞེ་དྲག་མཁས་པ་རེད། ང་ཚོས་དུས་དེ་དུས་ལ་རང་བཙན་རེ་ཝོ་ལུ་ཤན་ཟེར་ཅིག་ང་རང་ཚོས་ཅིག་མིང་རུ་ཅིག་བཏགས་ར། ང་ཚོས་འདི་བྲིས་དུས། རྒྱ་གར་ནང་ལ་ཨེ་ནི་གོམ་བགྲོད་དེ་འདྲའི་ཨིམ་པྲེ་སིབ་ཅིག་བཏང་བ། ང་ཚོས་ངས་ཕོ་ལོ་བྱས་འདུག་བ། དེ་བོད་པས་དེ་ཁོང་ཚོས་དེ་ཨོ་ལིམ་པིག་ཕ་ལེམ་དེ་ག་པར་ཕྱིན་པ་ཡིན་ནའི་བོད་པ་ཚོ་ཕྱིན་ངོ་རྒོལ་བྱས། ཁོང་ཚོ་ཧང་སན་ཧྥ་རན་སིས་ཀོ་ཞིག་དང་ད་ཕ་ལེམ་དེ་ཕ་གིར་དེ་ཡང་སེ་ང་ཚོ་ད་ཡར་མར་རྒྱུག་འདུག་བ། ང་དེ་ཀོང་ཀྲིས་ལ་མཉམ་དུ་ཁོ་རང་ད་ལོ་ད་སྙིང་དེ་ཧར་ཊི་ཨེ་ཊེག་བྱས་སོང་། ད་དཀོན་མཆོག་མ་ན་ཟེར་བ། དེ་མི་གང་ག་དེ་འདུག་ཨ། ད་ཕ་ལེམ་དེ་འཕྲོག་དགོས་ཡོད་ཟེར་བ། ངའི་བུ་མོ་ཆུང་ཆུང་པཱ་ལགས་ཁྱེད་རང་དེ་ཕ་ལེམ་དེ་འཕྲོག་བྱས་ནས་ང་ལ་སྤྲད་གས་ཟེར་ཟེར་ཡིན་ཟེར། དེ་རང་ངའི་ཁྱིམ་ལ་ཚུར་ནང་ཁྱིམ་ཟ་བྱས། ད་མི་གང་ག་ཡིན་ག་ས་ག་ནིའུ་ཡོག་ཞིག་དང་ད་རྣམ་པ་ཚོའི་དོ་བ་ལས་རེད་པ། འདི་སྐབས་རེ་འདི་གཞུག་ལ་རེ་ངས་དེ་ངས་ཐེངས་མ་གཅིག་གཉིས་བཅར། ནིའུ་ཡོག་ལ་ང་ཐེངས་ཁ་ཤས་ཤིག་འགྲོ་དུས་ད་ག་རང་ཌེ་མོན་སི་ཊེ་ཤན་ད་ག་རང་ཕ་ག་གནས་ཁོ་ཚོ་མི་ག་པར་མ་ནེན་ཊི་རྒྱ་མིའི་ཀོན་སུལ་མདུན་གནས་བསྡད་ཤག་ཁ་ཤས་ད་གཟུགས་པོ་བཀྲུ་ཡ་དུས་ཚོད་མ་རག་བྱས་ནས་ནི་པ་རུ་མི་ལ་ཁུ་ཁྱུག་བསྡད་ཨ། ང་གཟུགས་པོ་བཀྲུ་ཚུར་ཡོང་ལས་ཀ་ཤོར་མང་པོ་སྣང་དག་མི་འདུག་རྒྱ་ཁ་ཤས་ད་ཁྱོད་ག་རེ་ད་འདི་འདྲ་རང་མ་བྱེད་ད། རྒྱ་མིན་ག་གེ་གནང་ད་རྒྱ་མི་ལ་དངོས་གནས་ཕོག་ཤག་དེ་དུས་ཌི་པི་ལོ་མེ་ཊིག་པར་ཊི་ཅིག་གང་རྒྱ་མིའི་གཞུང་ཚབ་དེ་འདྲ་ཁ་ཤས་མི་གཞན་དུ་དབྱིན་ཇི་ལབ་ཤག་ཨེམ་བྷ་ར་སིང་ཞེ་པོ་ཞིག་འདུག་སི་ཊི་འདི་ནང་ཌེ་མོན་སི་ཊེ་ཤན་ད་ནས་ཏེ་སེ་གང་ག་ལ་ཡོད་རེད་ཟེར་བ། ང་ཚོས་འདི་འདྲ་བོད་པ་ཚོ་བཙུགས་ཏེ་ཅིག་མི་ལས་ཀ་བྱེད་ག་ཕྱི་རྒྱལ་ཡོང་ཡ་མི་འདུག་ས་རེད། བོད་པས་ད་གི་ལམ་ཁ་བཀག་ག་ལེར་པུ་ལིས་ཚོས་གཡུག་ཤེས་པ། ད་འདི་འདྲ་དེའི་སྐབས་དེ་འདྲ་མེད་ན་པྲོ་ཇེཀ་ག་ཚད་བྱས་འདུག་ཨ་ནི་SFT་ཁོང་ཚོ་ཡིན་པ། ཧ་ལས། སན་ཧྥ་རན་སིས་ཀོ་ཟམ་པ་དེའི་སྒང་དེ་གོལ་ཌེན་བྷི་རིཇ་སྒང་དེ་བོད་པའི་རྒྱལ་དར་དང་བེ་ནར་དེ་ཚོ་གཡུག་གཞོན་ནུ་ལྷན་ཚོགས་ཤིག་དང་དེ་དུས་ད་ཅིག་གང་གའི་དྲན་ཚད་སྐོར་བྱས། ནུས་པ་ཐོན་ཡོང་དུས་དཀོན་མཆོག་གསུམ་ང་ཚོ་འཛམ་ལ་སླེབས་ཡོད་པ་དང་རྒྱ་ནག་བེ་ཇ་ཞིག་བཏང་རྒྱ་ནག་རང་ནང་ལ། དགོངས་པ་བཞེས་ན་ད་རྒྱ་མི་ཚོས་བོད་ཟེར་བའི་ནས་བོད་པའི་ཐོག་གནས་ཚུལ་མགོ་ཚོས་མཁན་ཉུང་ཉུང་རེད། རེད་པ། རྒྱ་མི་མི་མང་ཆེ་སོ་སོ་ལྟོ་གོས་བཙལ་ཡ་མ་གཏོགས་པོ་ལི་ཊིག་སི་ལ་ཨིན་ཊ་རེ་སི་གང་ཡང་མེད་པ། དེ་དུས་བོད་པའི་སྐད་རྒྱབ་བོད་རྒྱལ་ཡོངས་ཆ་ཚང་རྒྱལ་དར་འཁྱེར། ཊི་ཝི་CNN་གང་ག་འདི་ཚོ་ནང་ལ་དེ་བོད་པའི་རྒྱལ་དར་སྐོར་རེད་པ། པའི་ཁྲག་ཡོད་ལ་ག་ས་ག་བཏོན་ཏེ་རྒྱ་ནག་ནང་ལ་ད་དར་ཆ་ངོ་ཤེས་མ་གཏོགས་ཁོ་རང་ཚོས་ཡང་ད་དཀའ་ངལ་དམ་པ་འདི་ངོ་ཤེས་ཀྱི་རེད་པ། ཨ་མི་རི་ཀའི་རྒྱལ་དར་ངོ་ཤེས་ཀྱི་རེད་པ། གཅིག་བྱས་ན་དབྱིན་ཇིའི་རྒྱལ་དར་ངོ་ཤེས་ཀྱི་རེད། དེའི་གཞུག་གུ་བོད་པའི་རྒྱལ་དར་གང་གས་ཧ་གོ་གི་ས། རྒྱ་མི་ཚོས་འདི་བོད་པའི་རེད། ཤི་ཙང་རེད། ལོག་སྤྱོད་པའི་རྒྱལ་དར་རེད། བྱས་ཙང་སློབ་སྦྱོང་སྤྲད་རེད། བོད་པ་ཚོ་རང་བཙན་དགོས་ཀྱི་ཡོད་པ་དེ་ཁོ་ཚོ་ད་ཧ་གོ་བ་རེད། བྱས་ཙང་ངས་བསམ་ན། དེ་ག་ཅིག་ང་ཚོས་ཧ་ད་བར་དུ་དཀའ་ལས་བརྒྱབ་ཡོད། ནུས་པ་བཏོན་ཐུབ་པ་བཙན་བྱོལ་ནང་། ད་ཁ་ཤས་གཉིས་ཆ་ད་ང་རང་ཚོ་ཅིག་ཤི་དགོས་བསམ་པའི་ཚེ་ང་ཡང་སྐད་ཆ་དྲང་པོ་བཤད་ན་སྔན་མ་ངས་ཏོག་ཙམ་སེམས་ཤུགས་ནོར་འཁྲུལ་སོང་ནས་ཏོག་ཙམ་ཡོད། བློ་མ་དགའ་ཅིག་མེ་མདའ་ཅིག་འཁྱེར་ན་མ་ཤེས་ཨེ་ནི་ཅིག་ག་ཚོད་རེད། ཧི་རོ་དོན་ཐུག་མེད་པའི་བཟོ་ཅིག་བསམ་བློ་བྱོས་ར་སྤུ་གང་རེད་པ། བཙན་པོ་རེད་ཀྱང་ད་བསམ་བློ་བཏང་དུས་དངོས་གནས། མཐའ་མ་དེ་སོ་སོའི་ཨེ་ཕེག་ཊི་རེད་པ། ཁ་གཏད་རེད་པ། ང་དེ་དུས་ཤི་ཡོད་ན། Thank you very much. རྒྱ་ནག་ལ་ག་ཡེ་བྱེད་ཐུབ་མ་རེད། ད་ང་ཚོ་སྐད་ཆ་དྲང་པོ་བཤད་ན། ང་རང་ཡང་ད་ཅིག་བྲིས་རྒྱ་མི་གསུམ་པོ་རྒྱ་མི་ང་ལ་མིང་ཡང་ཅིག་ཞེ་པོ་བཏགས་ཡོད་རེད། ང་ཚོ་ང་ཅིག་མ་རྩ་ཁ་བྲལ་རིང་ལུགས་པ་རེད་པ། སི་པི་ལི་ཊར་སི་རྒྱ་མི་ཟེར། ང་ལ་ཁ་བྲལ་རིང་ལུགས་པ་ཚབས་ཆེ། བྱས་ཙང་འདི་ང་ལ་དཔེ་ཀོམ་པི་ལི་མེན་ཊི་ང་ལ་མེ་ཌལ་སྤྲད་པ་ལས་ལྷག་པ་ཞིག་ཡིན་རེད་པ། འདི་ནུས་པ་ཞིག་ཐོན་གྱི་འདུག་ཨ། བོད་པས་ཅིག་བྱེད་དུས་ཕ་གིའི་ནུས་པ་ཞིག་ཐོན་གྱི་ཡོད་རེད། བྱས་ཙང་ང་རང་ཚོས་འདིའི་ཐོག་ལ་ང་རང་ཚོས་ཧ་ད་འདི་སི་ཊ੍་རེ་ཊེ་ཇི་འདི་ཧ་ད་བོ་ཏོ་ང་རང་ཚོས་གནང་པའི་སྒང་ལ་འདི་ལ་རི་ཕའིན་བྱས་ཏན་ཏན་ཡོད་རེད་པ། ང་ཚོ་བོད་པ་ལ་སྐྱོན་ཅིག་ག་རེ་ཡོད་ཟེར་ན་ང་ཚོའི་ལས་ཀ་དེ་ཚོ་གང་ག་མཚམས་མཚམས་དཔེ་ག་ལེ་བྱས་ནས་ཁྲལ་སུ་ཆགས་ཡ་ཅིག་རེད་པ། གསུམ་བཅུའི་དུས་ཆེན་འཛོམས་དུས། འདིའི་ཐོག་ཁི་རི་ཨེ་ཊིབ་ཞེ་དྲག་མེད་པ་བྱས། ཆ་རྐྱེན་སྐད། ག་དུས་ཡིན་ན་ཅང་shame shame China shame ཟེར་ཁོ་རང་ཡང་བསྐྱར་ཡང་བསྐྱར་ལབ་མ་རེད་འདྲ་བོ་ནས་བྱས། ཨེ་ནས་ཅིག་སྐུ་ངོ་རེ་ཅིག་གསུང་བཤད་ཅིག་ཆུ་ཚོད་གཅིག་ཨེ་ནས་མི་ཉོབ་ཡ་ཟེར་བྱས་ཨེ་མི་གང་ག་ཕ་གི་ཁྲལ་སུ་བྱུང་། ད་དེའི་ཐོག་ང་རང་ཚོ་རིག་པ་བཏང་ཡ། We can make it much more ག་ཚོད་རེད། Interesting. Folk singer དེ་འདྲ། Protest singer དེ་འདྲ་སྐད་བཏང་མི་ཚོ་དེ་ཕྱི་རྒྱལ་དེ་ཚོ་ནང་ཅིག་སྙིང་རྗེ་མོ་འདྲ་བྱས་ཡ་བ། ད་ནི་ང་རང་ཚོ་ཅིག་འདི་བྱུང་མ་སོང་། ནིའུ་ཡོག་ལ་བོད་ནང་ལ་ཧ་ད་ཅིག self immolation དེ་ཤུགས་ཆེ་གང་དེ་ད་འདི་དྲན་རྟེན་ཅིག་བྱེད་དགོས་འདུག་གསུང་ཆོས་དེ་བཞིན། བྱས་ཙང་ང་ཚོ་ཨའི་ཌི་ཡ་གཅིག་རྡ་རམ་ས་ལ་ནས་འདི་ར་ད་བཀྲ་ཤིས་ཚེ་རིང་ལགས་ཟེར་མཁན་མཁས་པ་ཁོ་རང་གི་སུ་ཇེ་ཤན་ཡག་པོ་ཞེ་པོ་ཞིག་གནང་སོང་། དེ་སྟེང་ this year, next year སུ་ཞིག་ང་ཚོ་བྱེད་ཐུབ་ན་བསམ་གྱི་ཡོད། དེ་རྟག་པར་སྐད་རྒྱབ་ཡ་དེ་ཕྱི་རྒྱལ་མི་ཨིན་ཊ་རེ་སི་ཊི་ལེན་ཡ་དང་པབ་ལི་སི་ཊི་ཡོང་གི་མ་རེད། དེ་ཆོས་ཕྱོགས་རྣམ་པ་ཅིག་སྟོན་དགོས་རེད། དེ་སྟོན་ཡ་དེ་ག་འདྲ་བྱེད་པ་ཟེར་ན་ཁོ་རང་གི་ནིའུ་ཡོག་ལ་ཡོད་པ་གྲྭ་པ་དང་བོད་པ་གྲྭ་དགེ་འདུན་པ་གང་ག་གདན་འདྲེན་ཞུས། གང་ག་ཨེ་ནི་བའི་ཆ་ཚང་ན་བཟའ་མཆོད་པ། ཨེ་ནི་རྩེ་ཞྭ་དེ་ཚོ་མཆོད། དུང་རྒྱ་གླིང་དེ་ཚོ་བཏང་། སེར་སྦྲེང་བསྒྲིགས་ཟེར་བ། གྲ་རྒྱས་པོ་ཅིག་ཨེ་ནི་འདིའི་རྒྱབ་ལོགས་དེ་ཨེ་ནི་བོད་ནང་ལ་ད་བར་དུ་ཤ་ངན་དེ་ཚོ་གང་གས་སྐུ་པར་དེ་ཚོ་འཁྱེར་ཟེར་བ། དེ་ལས་ཨེ་ནི་སྐད་རྒྱབ་མཁན་ཚོ་ཏོག་ཙམ་རྒྱབ་ལ་བསྡད་ཟེར་བ། ཨེ་འདུག་སེ་ཕེབས་ད་ཚགས་པར་རྒྱག་མཁན་ཡོང་གི་རེད་རེད་བ། ཕྱི་རྒྱལ་ཟེར་མཁན་དེ་འདྲ་དགོས་ཀྱི་འདུག་ང་དེ་ they want the colorful ཅིག་ག་ཚོད་རེད། ཅེས་འདི་འདྲས་སུ་ནས་ང་ཚོ་བསམ་བློ་བཏང་ན་ཡང་ཏན་ཏན་ཡོད་རེད་བསམ་གི། རི་ཕའིན་བྱེད་ཡ་ཞེ་དྲག་ཡོད་རེད། ཧང་གར་སི་ཊ་རའིཀ་དེ་ཐོག་ལ་ཡིན་ནའི་མཚམས་མཚམས་གཞོན་ནུ་ལྷན་ཚོགས་ཅིག་ཧང་གར་སི་ཊ་རའིཀ་གཅིག་གཉིས་མང་པོ་གནང་དུས་ག་ལེ་ཞིག་ནས་བལྟས་ཉོབ་ཡོང་འདུག་བ། ད་ཁོ་ཚོ་དེ་ཆོས་སུ་ཡོད་རེད་བསམ་གི་འདུག་བ། ད་བྱས་ནས་ཁོ་ཚོ་last hunger strike དེ་ནང་མི་བླ་མ་དེ་ཕེབས་སོང་ང་། ཤིང་བཟའ་རིན་པོ་ཆེ། མི་འགྱུར་བ་ཕྱིན་སོང་ང་། ཁོ་འཛམ་གླིང་རྒྱལ་ཚོགས་ཀྱི་ཡ་འགྱུར་བ་སླེབས་སོང་ང་། ཞེ་པོ་འདི་ལྟ་འགྱུར་བའི་ལམ་སང་ཐོན་ཡོད་མ་རེད། ད་བྱས་ནས་མིའི་དོ་སྣང་ལས་ཚགས་པར་གྱི་ནང་ཞེ་དྲག་ཐོན་སོང་ང་། New York Times ནང་ཐོན་སོང་། New Yorker ནང་ཐོན་སོང་། གནས་ཚུལ་ཐོན་སོང་གང་ག་བྱས་ཙང་འདི་ལ་ཏན་ཏན་འདི་ག་ཚོད་ང་རང་ཚོ་ད་ལྟ་ཨེག་ཛིས་ཊིང་ང་ཚོས་རྒྱ་མི་ལ་ཁ་གཏད་བཅག་ཡག་གི་ད་སི་ཊ་རེ་ཊི་ཇི་ཐབས་ཇུས་འདི་སྒང་ལ་རི་ཕའིན་བྱེད་ཡག་རེད་བ། འདིའི་ཐོག་ལས་མཁས་པ་གཅིག་དང་དཔོན་པོ་གཅིག་གིས་ཕེབས་ཏེ་འདི་བྱེད་འདི་བྱེད་ཟེར་མེད་བྱས་གང་གས་ཀོན་ཊི་བིའུཊ་བྱེད་ཡག་འདི་ཚོ་ཡིན་གཅིག་མིན་གཅིག་ཚོགས་འདུ་ཚོགས་དགོས་རེད་བ། ཧྥི་རི་ལི་སོ་སོ་བསམ་ཚུལ་བཤད། ཁ་ཤས་བསམ་བློ་ཅན་ཕྱོགས་རྒྱུན་མེད་པའི་བསམ་ཚུལ་ཁ་ཤས་ཀུ་ཅོ་བཤད་ཐུབ་ཡ་མི་འདུག་བ། ལམ་ཁ་ཅིག་ཐོན་གྱི་འདུག་བ། འདི་ནང་ནས་ད་དེང་སང་ད་མེད་ད་ང་ཚོ་བོད་ནང་ལམ་སང་ང་ཚོ་ཁ་ཐུག་ལོག་མ་ཐུབ་ནས་ངས་འདི་གནད་འགག་ཞེ་དྲག་མཐོང་གི་མི་འདུག་ལོག་པ་ཡིན་ནའི་བྱེད་ཡ་འདི་ད་ཕ་གི་ནང་ལས་ཀ་བྱེད་ཡ་ད་སེམས་ཐག་རེད་ད། དཀའ་ལས་ཞེ་པོ་ཞིག་འདུག་ད་བྱས་ནས་ང་རང་ཚོ་ཡང་ད་ཕྱི་རྒྱལ་ནང་བསྡད་བྱས་ཡང་ད་ཕྱག་ལས་གནང་ཡ་དུས་ཐོག་ལ་ང་རང་ཡང་ད་ཅིག་ག་ཚོད་རེད། འདིའི་ཐོག་ལ་དགོངས་པ་ཅིག་ག་རེ་བཞེས་པ་རེད་ཟེར་ན། དུས་ཚོད་ཅིག་འགྱུར་བ་ཕྱིན་ཡོད་རེད། དེང་སང་འཛམ་བུ་གླིང་འདི་སྔན་མ་དང་མི་འདྲ། ད་ཨིན་ཊར་ནེཊ་སུ་བྱུང་བ་རེད་བ། དེང་སང་བོད་ནང་ལ་དཔེ་མི་སྲིད་པའི་ཨིན་ཊ་རེ་སི་ཊི་དང་། དེང་སང་བི་ལོ་གར་བོད་ནང་ནས་ཀུན་ཀྱང་ཤོག་སྒྲུང་དང་གཞས་བཏང་མཁན་དང་དེ་ཚོ་ཕྲན་མང་པོ་ཅིག་ཡུ་ཊུབ་གཅིག་པོ་ཚེག་མ་ད་འདི་ཞིག་དང་ཝི་ཅེཊ་ཟེར་མཁན་ཞིག་རྒྱ་ནག་ནང་ད་རྣམ་པ་ཚོ་ཁ་ཤས་འདི་ན་ཕེབས་ཀྱི་ཡོད། ཞེ་པོ་ཅིག་ཕར་ཚུར་སྐད་བཤད་ཀྱི་ཡོད། ང་ཚོས་འདི་ག་རེ་བྱས་པ་གང་ཧ་གོ་འདུག་ཡ། ང་ལ་རི་ཌར་བཙན་བྱོལ་ལས་བོད་ནང་མང་ཡོད། ཚུར་ཞེ་དྲག་འདི་ལས་ཀ་རུ་འདི་ལྟས་སྐུལ་ན་ལམ་སང་བྱེད་ཀྱི། ཁ་སང་ངས་ལྷ་སའི་སྐོར་ཅིག་བྲིས་བྱས་འདི་ནང་ལ་འདི་བྲིས་ཡང་ད་ལྷ་སའི་ང་ཚོ་འདི་བྲག་དཀར་གླིང་འདི་རྒྱ་མིས་བཏགས་དགོས་པ། ཟིང་འཁྲུག་རྗེས་ལ་མཆོད་རྟེན་འདི་བ་ Gateway to Lhasa འདི། འདིའི་གཞུག་གུ་འདིའི་ཐོག་གཞས་ཅིག་རྩོམ་གནང་རེད། ཕལ་ཆེར་འདི་ཡི་གླང་མདུན་དཔལ་འབྱོར་ལགས་ཟེར་མཁན་ཅིག་བོད་པའི་ཐོག་སྙན་ངག་ཞེ་དྲག་མཁས་པ་རེད། ཟླ་སྒྲོན་ལགས་ཡིན་པ་ང་ཚོའི་ཀོ་ནེག་ཊི་ཀཊ་ཁོ་རང་གཞས་འདི་བཏང་སོང་། གཞས་སྙན་པོ་ཞེ་དྲག་ཡོད་རེད། ཙང་ང་གཞས་འདི་མ་རག་བྱས་ངས་འདི་བི་ལོག་སྒང་འདི་དབྱིན་ཇི་ནང་རེད། དེ་ངས་དབྱིན་ཇི་ནང་བྲིས་ཡོད། འདི་ན་སྐུ་སུ་གཞས་འདི་ཡོད་ན་ང་ལ་ཅིག་MP ཕའིལ་ཅིག་བསྐུར་རོགས་བྱེད། བོད་ནས་བསྐུར་ལེ་ཅིག་ཨེ་ས་ནས། ངའི་མིང་མ་སྟོན་རོགས་བྱེད། ང་ཁྱེད་ནི་འདི་འདྲ་ཞེ་དྲག་བསགས་ཡོད་ཟེར། ང་ཁྱེད་རང་བི་ལོག་ཀློག་གི་ཡོད་ས་མི་བྱ། ངས་དེ་ད་ལྟ་རྒྱ་ནག་ཀློག་འདུག་རྒྱ་མིས། ང་ལ་ད་ལྟ་རྒྱ་མིས་ད་ལྟ་སི་ཀོ་ལར་ཅིག་གིས་ཁོ་རང་བསྒྱུར་གྱི་ཡོད། ཁོ་རང་གསང་བ་མིང་ཅིག་ཁོ་རང་མིང་སྐལ་བཟང་ཕུན་ཚོགས་ཡིན་ན་བོད་པའི་མིང་ཅིག་བཏགས་ཤག་རེད་བ། བཙུགས་ཁོ་རང་ཁོ་རང་ཝེབ་སའིཊ་ཕྱེ། འདི་ན་ངས་བྲིས་པ་ཚོ་གང་ག་འདུག་ངས་བྲིས་ཚར་བདུན་ཕྲག་གཅིག་ནང་ཁོ་རྒྱ་ཡིག་ནང་སྟོན་གྱི། རྒྱ་ཡིག་ནང་རྩོད་པ་རྒྱབ་ཀྱི། ཤེས་རེ་བཏང་གི། བྱས་ཙང་འཁྲུག་པོ་ཞིག་ད་ང་ནི་ཀུན་གྱི་སྐད་ཆ་མ་བཤད། ང་ལུང་ཁུག་ཞེ་པོ་ཅིག་བསྡད་ཡ། ཨ་མི་རི་ཀའི་ལྷོ་ཕྱོགས་རེད་བ། ཊེ་ནེ་སི། ཤིང་ནགས་ཅིག་རི་སྒང་ཤིང་ནགས་ནང་བསྡད་ཡ། ད་དཔེ་མཚམས་པ་ཞིག་བསྡད་ཡ། བྱས་ནས་ཁ་ སྔས་མ་ལས་ལྷག་ག་དེང་སང་ང་ཨོ་ཌི་ཡན་སི་ཡོད། སྔས་མ་ཊི་བེ་ཊན་རི་བིའུ་ནང་བྲིས་དུས་མི་100་200་ཅིག་བླུག་དགོས་རེད་བ། དེ་ལ་མེད་ལ། དེང་སང་ཕ་ཡུལ་ཁོ་རའི་ནང་ལ་མི་1000་ཀློག་གི་འདུག་བ། ཚོགས་ཐང་མ་བཏང་གི་རེད་གང་ལ་རེད་བ། ཐོབ་ཐང་ཡོད་བཏང་གནང་གི་རེད། ད་བྱས་ནས། ད་ག་ནང་བཞིན་རྣམ་པ་ཚོས་ཧ་ད་ཕྱག་ལས་གནང་བ་དེ་ཚོའི་ནུས་པ་ཅིག་བཏོན་ཡོད་ལ་དཀོན་མཆོག everything ཆུང་ཆུང་བྱས་ནས་བོད་པའི་གཞས་བཏང་ཡག་ཏུ་བྱས་ནས་བོད་ནང་གང་ག་ཁ་པོ་ཞིག་བྱས། ང་རང་ཚོའི་ཚུགས་ད་གླིང་གི་བར་ད་ཕར་ཚུར་ང་ཚོ་འདི་རེ་ཛི་སི་ཊེན་སི་གི་ང་ཚོ་སི་ཊེ་རེ་ཊི་ཇི་ལ་ལྷག་གི་འདི་ལ་ང་ཚོ་རིག་གནས་ཆགས་ཡོད། འདི་ང་ཚོ་ཀིབ་ཨབ་གནང་ཐུབ་དགོས་པ་རེད་ཞེས་ནས་རྗེས། སྨྱུག་འཛིན་ནས། བདེ་སྐྱིད་ཀྱི་ཉི་མ་ཟེར་དང་དེ་ཡོང་ཡག་ཅིག་ཏན་ཏན་ཡོད་རེད། བྱས་ཙང་འདི་བསགས་ན་ག་རེ་བྱེད་ཀྱི་ཡོད་ང་ཚོ་ངས་མངོན་ཤེས་ཞུ་གི་མེད་པ། འདི་ཅིག་ང་ཚོ་we are not in the business of ག་ཟེར prophecy། ད་ང་ཚོ་ཚོད་དཔག་ཟེར་བྱེད་པ་འདི་འདྲའི་ཆགས་སྲིད་ཀྱི་རེད། བྱས་ཙང་འདིའི་ཐོག་ལ། ཕྱོགས་གཅིག་ནས་ད་ང་ཚོས་ཨོ་ཁེ་སི་ཊེ་རེ་ཊི་ཇི་གཅིག་དེ་ད་ང་རང་ཚོ་པབ་ལིག་ཐོག་ནས་ཌེ་མོན་སི་ཊེ་ཤན་དེ་ཚོ་གནང་ཡ་བྱེད་པ། ཨོར་ག་ནའི་ཛི་ཐོག་ནས་གཞན་དག་ཐོག་ནས་ག་རེ་ཡོད་ཟེར་ན། ལི་གལ་ཀེ་སི་ཁ་མཆུ་རྒྱག་ཡ་རེད་པ། ཡ་མི་ད་ཁ་ཤས་ཁོ་ཉག་འཛམ་གླིང་རྒྱལ་ས་འདི་ཡ་ཁ་མཆུ་རྒྱག་ཡོང་གི་མི་འདུག་ད་སྔ་མ་ནས་གཞུང་གི་གནང་ཡ་བྱུང་། ང་རང་ཚོ་མང་པོ་ཞིག་ག་རེ་ནོར་གི་འདུག་ཟེར་ན་བོད་པའི་དེ་ཏོག་ཙམ་ཁག་ཡོད་པ། ང་རང་ཚོའི་ཀལ་ཅར་དེ་སྔ་མ་ནས་ཕིའུ་ཌལ་སྤྱི་ཚོགས་རྙིང་པའི་ཀལ་ཅར་དེ་ག་རེ་ཡོད་ཟེར་ན། དཔོན་པོ་རུ་གཅིག་ལ་ཡར་ཁ་མཆུ་ཞུས་པ། ཡིན་ནའི་ཐག་བཅད་འོང་འདི་ཡག་པོ་རེད་ཟེར་ནས་འདི། ཨ་ནི་མ་བྱུང་ན་འཇམ་ཐིང་ཐིང་བསྡད་ཡ་ཆགས་པ། ད་དེང་སང་འདི་ནས་མ་རེད་པ། འཛམ་བུ་གླིང་འདིའི་ནང་ལ་སོ་སོས་སྙན་ཞུ་ཕུལ་འདི་ནས་ལོ་བི་བྱེད་དགོས་རེད་པ། བོད་ལ་ཡིན་ནའི་སྐད་ཆ་དྲང་པོ་བཤད་ན་མི་སྣ་ཁ་དེ་ཚོས་ལོ་བི་བྱེད་ཀྱི་རེད། ད་འབུལ་ཚན་ཕུལ་གྱི་རེད་པ། རྫོང་ལ་སྙན་ཞུ་ཕུལ་ཡ་དགོང་དག་དུ་བ་སྒོ་ང་ད་ཚན་གཅིག་སི་ཏི་ནང་ཁྱི་བྱས་པ་སྤོ་ངོ་ལ་བཅར། ཡིན་ལ་བྱེད་སྟངས་ཡོད་རེད་པ། ད་ང་རང་ཚོ་ཡིན་ནའི་ང་ཚོ་འདི་ད་ལི་ག་ལི་རྒྱ་མི་ང་ཚོ་ཁ་གཏད་གར་ཆགས་སོང་། ཉེ་ཆར་ད་རྒྱ་ནག་སི་པེན་གྱི་ཁྲིམས་ཁང་ནས་རྒྱ་ནག་དཔོན་པོ་དེ་ཚོ་ད་བང་སྒྲིག་ཧུ་ཅིན་ཏའོ་རེད་པ། ཁོང་ཚོ་དེ་གང་ག་ལ་དེ་ཁ་མཆུ་བཙུགས་སོང་། ད་ཁོང་ཚོ་དེ་ཁ་མཆུ་དེ་ཡང་ད་ཐག་བཅད་ཚར་ན། ཁོང་ཚོ་དེ་སི་པེན་ལ་ཡོང་ག་ཅན་གནམ་གྲུ་ཐང་ནས་ཟིན་ཐུབ་ཀྱི་རེད་ད། ག་ཟེར་འདི་སྔས་མ་འདི་ཡིན་པ་ང་རང་ཚོ་ཡང་ད་པི་ནོ་ཤེ་ཡིན་པ་ཅི་ལི་གི་ཌིག་ཊེ་ཊར་འདི་ཁོ་ཟིན་སོང་ཨ་ཨིང་ལན། བྱས་ཙང་ཨིང་ལན་འདི་ཟིན་སོང་ཨ། ང་ཚོ་ད་ག་རང་ནང་བཞིན་ཅིག་ང་རང་ཚོའི་ཕ་གི་ད་རོགས་པ་ཁ་ཤས་ཅིག་སྐུ་ལས་སྐྱོན་ཅིག་གནང་། ཁོ་ཚོ་སྔས་མ་ནས་བྱས་ད་འདི་ལམ་སང་ཡོང་མ་རེད་ད་པ། It takes time ཁ་མཆུ་རྒྱག་ཡ་རེད། ད་བྱས་ནས་ཁོ་ཚོ་འདི་དཀའ་ལས་བརྒྱབ་ན་ད་ནུས་པ་ཞིག་ཐོན་པ་རེད། བྱས་ཙང་འདི་ཧིའུ་མན་རའིཊ་སི་ཐོག་ལ་ད་འདིའི་ཐོག་ལ་ཅིག་དེ་ག་བྱེད་ཐུབ་དེ་ང་ཚོ་གཞན་དག་བྱེད་ཐུབ་ཀྱི་རེད་པས། དགོངས་པ་བཞེས་ན་ད་རང་བཙན་ཐོག་ལ་ང་ཚོ་བོད་པ་རང་བཙན་ཡིན་པ་འདི་ཁ་ཤས་ཀྱིས་ད་ཁོ་ཅག་དེ་འདྲ་ཡོང་མ་སུ་གང་རྒྱ་མི་ལ་ཤུགས་ཡོད་རེད། རྒྱ་མི་ལ་པེ་ཤ་ཡོད་རེད། ང་ཚོ་རེད་ཏན་ཏན་རེད། ཌི་ཕི་ཀལ་ཊི་ཞེ་དྲག་རེད། བྱས་ན་དགོངས་པ་བཞེས་ན་ད་རང་བཙན་ཐོག་ལ་ང་ཚོས་ཧ་ད་བར་དུ་སྔས་མ་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡ་དེ། བོད་པ་རང་བཙན་ཡིན་ཟེར་དུས་དེ་དུས་ནུས་པ་ཐོན་པ་མ་ཚད་ང་རང་ཚོ་ལ་ད་སེལཕ་ཌི་ཊར་མི་ནེ་ཤན་གྱི་ཐོབ་ཐང་དེ་སྤྲད་ཡོད། ཁོས་དེ་ཆོལ་ཁ་གསུམ་ལ་སྤྲད་ཡོད། ད་དེ་ད་དབུས་གཙང་དང་རང་སྐྱོང་ལྗོངས་གཅིག་པོ་མ་ད། འཛམ་གླིང་རྒྱལ་ཚོགས་འདི་ན་གསལ་པོ་ཞིག་ང་ཚོ་འདི་ན་བོད་པ་ལ་དེ་ཐོབ་ཐང་ཡོད་ཟེར་བ་གསུངས་ཡོད། གསུངས་པས་མ་ཚད། དེ་དུས་ང་རང་ཚོ་ལ་ད་ཡིག་ཆ་དང་ཚོ་ག་ཚད་ཅིག་ཡོད་པ་ཞེ་དྲག་ཡོད་མ་རེད། བོད་གཞུང་ཕེབས་པའི་ཚར་བའི་རྡ་རམ་ས་ལ་ད་ཅིག་ག་ཚོད་རེད། ཐོན་སྐྱེད་མེད་པ་རེད་པ། དཔེ་མཛོད་ས་ཁང་ད་རྒྱབ་དུས་ད་དེང་སང་ཡིན་ན་ཡིག་ཆ་ཞེ་དྲག་ཐོན་ཡོང་བ། ད་ང་ཚོ་སོག་ཡུལ་དང་བོད་བར་དུ་ཆིངས་བཞག་པ་ཐོན་ཡོད་རེད། མི་རྒྱལ་ཁབ་རང་བཙན་གཉིས་ཀྱི་རེད་པ། ང་ལ་ད་འདི་ཀེམ་བྲིཇ་ནས་འདི་རག་ཅིག་ཀོ་པི། བལ་པོ་དང་ནེ་པཱལ་དང་ཊི་བེཊ་གི་ཊ੍ރི་ཊི་སྐད་གྲགས་ཆེན་པོ་དེ། ཆིངས་དངོས་གནས་འདི་རྒྱལ་ཁབ་རང་རང་བཙན་རྒྱལ་ཁབ་གཉིས་ཆིངས་བཞག་པ་རེད། དེ་གཅིག་པ་ཚད་ཡོང་ནེ་པཱལ་ལ་ལྟ་གི་ག་རེ་བྱས་དོ། ཆིངས་ཡིག་འདི་ཁོ་རང་ཚོ་འཛམ་གླིང་རྒྱལ་ཚོགས་ནང་འཛུལ་བ་རེད་པ། 66-7 དུ་བ་ཡིན། ཁོ་ཚོས་འཛུལ་ཡག་ལ་ཨེབ་ལི་ཀེ་ཤན་སྤྲད་པ་རེད་པ་ཡ། འདིའི་ནང་སོ་སོ་རང་བཙན་ཡིན་པའི་ཁུངས་སྐྱེལ་བ་རེད། ཟེར་ཁོ་ཚོ་ཁུངས་སྐྱེལ་ཡ་གཅིག་ག་རེ། ཨིན་ཇི་མཉམ་པོ་ཆིངས་བཞག་ཡོད། ཨིན་ཇི་མཉམ་པོ་ཆིངས་དེ་ཁོ་ཚོ་ཏོག་ཙམ་སྐྱིད་པོ་ཡོད་མ་ག་ཟེར། ཨིན་ཇི་དེ་བཙན་དབང་ཐོག་ནས་ཆིངས་བཞག་རེད་པ། མ་ཤོར་ནས། ཚེ་ང་ཚོ་བོད་པ་མཉམ་པོ་བཞག་ཡོད། བོད་Independent Sovereign State མཉམ་དུ་ང་ཚོ་ཆིངས་བཞག་པ་ཡིན། མི་ཀི་ལི་ཡར་ལི་འདུག་ཡི་གེ་ཁོར་ཀོ་པི་རག་གི་འདུག་ཀེ་སི་འདི་འདྲ་སོང་ད་བོད་ཀྱི་རྒྱལ་དར་ལྟ་བུ་འཁོར་ནས་ང་ལ་ཞེ་པོ་19, but you know, 1920s, 30s དུ་མ་ནས་ཀྱི་ དེ་རྒྱལ་དར་ཀོ་པི་དེ་འདྲ་འཛམ་བུ་གླིང་གི་ས་ག་ས་རེད། དེབ་དེ་འདྲ་མང་པོ་ནང་Flags of Different Nations དེ་བོད་པའི་ཆེ་ར་དེའི་ཐོག་ལ་ད་དེབ་ཆུང་ཅིག་ད་ད་ཅི་བོད་རང་བཙན་གྱི་ཡིན་པའི་ཁུངས་སྐྱེལ་གྱི་ཡིག་ཆ་དེ་ཚོ་གང་ག་ཐོག་ལ་དེབ་ཆུང་དེབ་ཆུང་ཆུང་ཅིག་ད་དེ་ཡོད། རྣམ་པ་ཚོ་ཅིག་གཟིགས་དང་ལ། རྣམ་པ་ཚོ་ཨ་ཝ་ཡིན་ནའི་རེད། སྐོམ་ཆེ་དེ་ཚོ་གང་ག་ལ་ཕུལ་ན་ཨིན་ཇི་ནང་འདི་ཡོད། བོད་ཡིག་ནང་ལ་ཡོད། ཅིག་གཟིགས་ན་དང་། ང་ཚོ་སྤོབས་པ་སྐྱེ་དགོས་ཡ་ཅིག་བོད་པའི་པཱ་སི་པོར་ཊི་བ། ད་ང་ཚོས་བོད་པའི་ད་སྔས་མ་ང་ཚོ་རང་བཙན་ཡིན་ཟེར་སྐུ་ངོ་གི་ཞྭ་སྒབ་པ་གི་པཱ་སི་པོར་ཊི་ཡོད་རེད་བ། 1940s དུ་བ་སྐུ་ངོ་འདི་བསྣམས་བྱས་ད་བོད་པའི་ཚོ་ཕྱི་རྒྱལ་ཕེབས་པ། ང་ལ་རྒྱལ་བ་ལྔ་པའི་སྐབས་ལ་རེད་བ། 1600s དུ་བ་གི་ང་པཱ་སི་པོར་ཊི་ཀོ་པི་རག་སོང་། བོད་གཞུང་གི་ཨར་མི་ནི་ཡན་གྱི་ཚོང་པ་ཅིག་ལ་གནང་ཤག་དགའ་ལྡན་ཕོ་བྲང་གི་ཀོ་པི་འདུག་ཨོག་སི་ཕོར་ནས་ལའི་བྲེ་རི་ནས། དེ་འདྲ་ལ། I mean, it goes way back རེད་པ། མི་དཔེ་ད་དེ་དུས་པར་ས་ཡོད་མ་རེད་པ། བོད་གཞུང་གི་པཱ་སི་པོར་ཊི་འདི་ནང་ནས་ད་གཅིག་ད་ཁོ་ནས་ང་ཚོ་ད་ཉེ་ཆར་སུ་ཅིག་ངས་འདི་ཀྱང་ཁོ་རང་ལོ་སན་ཧྥ་རན་སིས་ཀོ་ལ་རྡོ་རྗེ་གླིང་ནས་བོད་པ་ཞིག་འདུག་ཁོ་རང་གིས་ང་ལབ་བྱུང་། ཁོ་རང་འདི་འདྲ་ཞིག་མཐོང་བྱུང་ཟེར། རྡོ་རྗེ་གླིང་ལ་བོད་པའི་སྔས་མ་ཨེ་ཝ་རེ་སི་མའུན་ཊི་ཨེ་ཝ་རེ་སི་འདི་དང་པོ་འཛེག་ཡ་དབྱིན་ཇིས་ཐབས་ཤེས་བྱེད་དུས་1920s དུ་བ་རེད་པ། ཐབས་ཤེས་བྱེད་དུས་བལ་པོ་དང་དབྱིན་ཇི་དེ་དུས་འཁོན་བསྡད་པའི་སྒང་རེད། ནེ་པ་ལི་གིས་མེད་ལབ་འདུག་ཨ། པར་མི་ཤན་སྤྲད་མི་འདུག་སར་ཅཱལ་སི་བེལ་གྱིས་བོད་ལ་འགྲོ་དུས་ལྷ་སར་འགྲོ་དུས་རྒྱལ་བ་རིན་པོ་ཆེར་ཞུས་ཤག་སྐུ་མཁྱེན་འདི་སྐུ་མདུན་གནང་ན་མེད་གནང་ཤག་ཡིག་ཆ་ཡག་པོ་ཞེ་པོ་ཞིག་འདུག་པཱ་སི་པོར་ཊི་དེ། ཁོང་ཚོ་ལ་པར་མི་ཤན་ཁོང་ཚོ་འདི་རི་དེ་ཚོ་མིང་དང་རྫོང་དང་དེ་ཚོ་གང་ག་ཡོད་རེད། ས་ཆ་དེ་ཚོ་ལྷོ་བྱ་མ་ལུང་ལ་ཨེ་ནི་འདི་རི་འདི་ཡོད་རེད། བྱ་མ་ལང་ན་རེད་པ། འདི་ཨེ་ནི་འདི་ཚོ་ཁོང་ཚོ་སུ་སུ་ཡོང་ཆོག་གི་ཡོད་པ་ཚོ་གང་ག་དཔེ་ཡག་པོ་ཞིག་འདི་ཡི་གེ་ཀོ་པི་འདུག་ང་ད་ནི་ཞི་ཉིན་རྡོ་རྗེ་གླིང་འགྲོ་དུས་ཡི་Mountaineering Institute དེ་ལ་ངས་པར་མི་ཤན་ཞུས་བྱས་ཁོ་རང་ཚོས་ཤེལ་སྒོ་དེ་ཕྱེ་བྱས་ང་ལ་པར་རྒྱབ་བཅུག་རྒྱལ་བ་རིན་པོ་ཆེ་གིས་ཕར་ཕྱག་བྲིས་གནང་བ་ཁོང་ཚོས་ཐེང་ཀིའུ་ཞུས་པ་དེ་ཚོ་གང་ག་འདུག་དེ་ཚོ་འཛམ་བུ་གླིང་བསྟན་ཡོད་རེད་པ། གཞི་ནས་ང་ཚོ་སྐུ་ལས་ཤིག་བསྐྱོན་བྱས་རེད་པ། འདིའི་ནང་ནས་ད་དེང་སང་། We are in a political climate དེ་སྔས་མ་དང་མི་འདྲ། དེང་སང་ཞེ་པོ་ཅིག་འགྱུར་བ་ཕྱིན་ཡོད། ད་སྔས་མ་ལ་རྒྱ་མི་ལ་གང་ག་ཧ་རུ་ལས་དེ་ད་དེང་སང་རྒྱ་ནག་དགྲ་མང་པོ་རེད། དགོངས་པ་བཞེས་ན་ད་དང་པོ་དེ་ངས་ལས་ཀ་ཆུང་ཆུང་ཞིག་ང་ཚོ་འཇོན་པ་ཞིག་ག་རེ་བྱེད་ཐུབ་རེད་ཟེར་ན། གཅིག་བྱས་ན་ད་ཇ་པན་ཚོ་འདི་ལ་དེང་སང་རྒྱ་མི་ལ་ཡིད་ཐང་ཆད་ནས་བ། འདི་ནང་ནས་རའིཊ་ཝིང་དེ་ཚོ་ད་རྩིག་པ་ཟ་བསྡད། འདི་ཚོའི་ནང་ལོ་ཡར་མང་པོ་ཡོད། ལོ་ཡར་ཨོར་ག་ནའི་ཟེ་ཤན་ཡོད། དེ་ཚོའི་སུ་ནས་བོད་པའི་ང་ཚོ་རང་བཙན་ཡིན་པའི་ཡིག་ཆ་བལྟས་ཀྱང་ཁོང་ཚོ་སྐུ་བོད་རང་བཙན་ཡིན་ང་ཚོས་ཁས་ལེན་གྱིན་བྱས་བྱས་གཞུང་གིས་མ་བྱས་ནས་དང་པོ་དེ་ལི་གལ་ཨོར་ག་ནའི་ཟེ་ཤན་སྐད་གྲགས་ཆེ་ཅིག་བྱས་པ་ཡིན་ནས་ང་ཚོ་ད་ཝིག་ཊོ་རི་ཞིག་སླེབས་སོང་། རྒྱ་མི་རྦད་ཡ་མ་ཕོག་གི་རེད། ཝི་ཡེ་ནམ་ལ་བྱེད་ཐུབ་ཀྱི་རེད། དེ་ཀོ་རི་ཡ་ལ་བྱེད་ཐུབ་ཀྱི་རེད། བོད་པ་ལ་དགའ་པོ་རེད། དེ་ང་ཚོས་དེ་ཤུགས་རྒྱག་མི་འདུག་ཁ་ཤས་ཅིག་ཀྱང་མེད་ལབ་ཡིན་བྱས་ན་ཡང་གཞན་དག་ཊ་རའི་བྱེད་ཐུབ་རོགས། དེ་འདྲའི་སུ་འདྲའི་བསགས་ནས་རེད་པ། ཀེ་སི་དེ་བསགས་ནས་ས་ཆ་གཅིག་ནས་དེ་བོད་ཏན་ཏན་རང་བཙན་རེད་ཟེར་ཇ་པན་ནས་ལབ། དེ་ཀོ་རི་ཡ་ནས་ལབ། ཧྥི་ལི་པིན་སི་ནས་ལབ་ཡིན་ན། ཁོང་ཚོས་གང་ཟེར་རྒྱ་མི་ཡང་ཁོང་ཚོ་ས་ཆ་ཟ་ག་འགྲོ་དུས་ཁོང་ཚོ་ལ་ཁ་གཏད་བཅག་ས་ཞིག་རག་གི་ཡོད་རེད་པ། ལི་གལ་ཀེ་ཁ་མཆུ་ལངས་ཡ་ཡོད་རེད་པ། འདི་འདྲའི་སུ་ཅིག་ང་ཚོ་ཏན་ཏན་ངས་བསམ་ན་ང་ཚོ་ཤུགས་སྐྱོན་ཡ་ཅིག་ངས་འདི་ཚོའི་ཐོག་ལ་ཏན་ཏན་མེད་འགྲོ་བསམ་གི། འདི་ནང་ནས་ད་ང་ཚོ་Tibetan National Congress བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཐོག་ནས་འདི་བོད་པའི་ཁྲིམས་ཐོག་ནས་ང་རང་ཚོ་ཁ་མཆུ་རྒྱབ་ཡ་ཅིག་ཡོད་རེད་པ། ང་ཚོ་རང་བཙན་ཡིན་པའི་ཁུངས་སྐྱེལ་བྱེད་ཡག་གི་འདིའི་ཐོག་ང་ཚོ་ཚོགས་ཆེན་ཚོགས་ཡག་ཅིག་ཡོད་རེད། ལོ་ཡར་དེ་འདྲ་བོད་པའི་ལོ་ཡར་སྐད་གྲགས་ཡོད་མི་འདྲ་ཁ་ཤས་ཡོད་རེད། དེ་ནས་ཕྱི་རྒྱལ་གྱི་འདི་འདྲའི་ཐོག་ལ་འདི་ག་ཚོད་རེད། ཨིན་ཊར་ནེ་ཤ་ནལ་ལོ་ཐོག་མཁས་པ་ཡིན་མིན་དང་། ཨེ་ནི་བོད་པའི་རྒྱལ་རབས་མཁན་དེ་འདྲ་བོད་ཀྱི་ཧིས་ཊོ་རི་ཐོག་མཁས་པ་དེ་འདྲ་ཕྱི་རྒྱལ་ཨ་ཀེ་ཌེ་མིག་དེ་ཚོ་གདན་འདྲེན་ཞུས་རྗེས་ང་ཚོ་ནིའུ་ཡོག་སུ་ཅིག་ལ་ཉི་མ་གཉིས་གསུམ་ཅིག་ཚོགས་འདུ་ཚོགས་རྗེས་ཁོང་ཚོས་ཨེ་ནི་དེའི་ཡང་བསྐྱར་ཅིག་ག་ཚོད་བོད་པའི་རང་བཙན་ཡིན་པའི་ཁ་མཆུ་དེ་བླང་ཡག་གི་གདེང་ཚོད་ཅིག་ཡིག་ཆ་སྟོན་ཡག་སོགས་ཅིག་ཁོང་ཚོ་གང་གས་ཤུགས་སྐྱོན་ཡག་གི་དེ། འདིའི་ཐོག་ང་རང་ཚོས་ཡང་ད་འདི་ཨེ་རེན་ཇི་བྱེད་ཡོད། བྱས་འདི་ཚོའི་ཐོག་ལ་རྣམ་པ་ཚོས་ཅིག་ཌོ་ནེ་ཊི་གནང་གི་ཡིན་ནའི་TNC སོགས་ཅིག་ལ། འདི་ཚོའི་ཐོག་ད་འགྲོ་སོང་དེ་ང་རང་ཚོ་ལ་ད་ཞེ་དྲག་དངུལ་ཐོན་མཁན་ཞིག་ད་ཡོད་མ་རེད་ར། དེ་ང་ཚོ་བྱེད་ཡག་རང་ཡིན་ར། བྱས་འདི་ཚོའི་ཐོག་ལ་བྱེད་ཐུབ་ཡག་ཡོད། ང་རང་ཚོས་འདིའི་ཐོག་ལ་གང་གི་ཨིན་ཊ་རེ་སི་ཅིག་ལེན་ན། ང་ཚོའི་བཙན་འདི་ནང་ནས་འདི་དགོངས་པ་གཅིག་བཞེས་ན་ད་ར། ད་ལྟ་བར་དུ་ད་ང་ཚོ་སྐད་རྒྱབ་པ་དེ་རེད་པ། འདི་སྔོན་དཀའ་ལས་ག་ཚོད་སྔོན་མི་ག་ཚོད་ཤི་ཚར་རེད་པ་བོད་ནང་འདི་དང་ད། དཀོན་མཆོག་གསུམ་ཧང་སང་ཡ་ལས་ལོ་རྒྱུས་ང་ཚོ་རང་ཚོ་ བཙན་བྱོལ་ནང་ལོ་རྒྱུས་ཆ་ཚང་རུ་ཞིག་ཧྲ་ཏག་ཏག་སླེབས་ཡོད་མ་རེད། 49ནས་ང་ཚོ་ཨ་མདོ་ལ་ཧོར་མུ་ཁ་དང་ནང་ར་ཟེར་ན་གཅིག་འཛིང་ཤག་བླ་མ་མཁྱེན་ནོ། ཇེ་ནོ་སའིཌ་སྐོར་བཏང་ཤག་ཉན་མི་ག་ད་ལྟ་ཞི་ཅིན་ཕིང་ཟེར་མཁན་འདུག་ཨ། འདི་རྒྱ་ནག་དཔོན་པོ། ཁོ་རང་གི་པ་ཕས་དེ་དུས་འདིར་དང་ཡི་གེ་པོ་ལི་ཊི་ཀལ་ཀོ་མི་སར་བཟོས་ནས། མི་དེ་ཚོ་གང་ག་མཐའ་མ་དེ་ཁོང་ཚོ་མགོ་བཏགས་བཅུག་པའི་དམག་འཐབ་མཁན་དེ་ཁོ་རེད། ཟེར་མའོ་ཙེ་ཏུང་གིས་ཁོ་མར་པེ་ཅིང་སྐད་དང་བསྟོད་ར་བཏང་། དེ་རྣམ་པ་ཚོ་ཁ་ཤས་རྒྱ་མི་ཡང་འདི་སའི་གོ་ཡན་ཡི་ཟེར་མཁན་དེབ་འདི་ཀློག་ན་ཡིན་ན་ཀྲུའུ་ཀེ་ལིང་ཟེར་ཆོག་རྒྱ་མི་མཁས་པ་ཞེ་པོ་ཅིག་སི་ཊ་རེ་ཊི་ཇིསི་ཡོད་པ། ཇུས་བཏིང་མཁན། ཁོས་དཔེ་མི་མགོ་སྐོར་བཏང་ཐུབ་མཁན། དམག་ཇུས་བཏིང་ཐུབ་མཁན་ཅིག་བྱས་ཙང་མའོ་ཙེ་ཏུང་གིས་ང་ཚོ་རྒྱ་ནག་ནང་ལ་དངོས་གནས་སི་ཊ་རེ་ཊི་ཇི་ཐོག་ལ་རེད་པ་མཁས་ཤོས། ང་ཚོ་དེང་སང་གི་དེང་དུས་ཀྱི་ཀྲུའུ་ཀེ་ལིང་འདི་ཤི་ཀྲོང་ཤིན་ཟེར་ཁོ་རང་འདི་ཞི་ཅིན་ཕིང་པ་པ་འདི་ཡིན། ཁོ་རང་ག་འདི་ཨ་མདོ་ངོ་ཅོག་ལ་དེ་དུས་ཨ་མདོ་འདི་ཧོར་མུ་ཁ་དང་ནང་ར་མིང་འདོགས་རྒྱ་ནག་གར་བཏང་ཡོད། ཐའེ་ཝན་ཆུང་ཆུང་ཞེ་པོ་ཅིག་ཁ་གཏད་བཅག་བསྡད་དགོས། འདི་མཐའ་མ་དེ་ཁ་གཏད་དེ་མེད་བཟོ་ཐུབ་པའི་འདི་ཞེ་པོ་ཅིག་བསྟོད་ར་བཏང་ཤག་ཨ་ནི་དེ་དུས་ཕ་གིའི་དཔོན་དབང་ཆེན་ཟེར་མཁན་ཅིག་ཡོད་རེད། འདི་ནང་ཁོ་རང་ཞིག་དང་མར་པེ་ཅིང་གི་སྐད་བཏང་སྟེ་མའོ་ཙེ་ཏུང་གིས་མགོ་བཏགས་ཚར་དུས་ལྟ་དགོས་མི་དེ་མཐོང་དགོས་ཟེར་བ། དེ་འདྲའི་ཅིག་ང་རང་ཚོས་ད་ག་དུས་དཀའ་ལས་བརྒྱབ་པར་མི་ད་ཁམས་ངོ་སྦྱོར་འཕྲོ་བརླག་ཕྱིན་ཡོད། དབུས་གཙང་ནང་འཕྲོ་བརླག་ཕྱིན་ཡོད། ད་ཉེ་ཆར་གྱི་དེ་ཚོ་ད་ཞུ་མི་དགོས་རེད་པ། དེ་ག་སེ་ཀི་རི་ཕའི་སི་ང་རང་ཚོས་བྱས་ཡོད་རེད། ལས་སླ་པོ་མ་རེད་པ། གསུམ་བཅུ་དུས་ཆེན་ལ་ཆུ་ཚོད་5པ་ལ་ལངས་བྱས་དཀོན་མཆོག་གསུམ་མའི་ནས་ཌི་གི་རི་འདི་འདྲའི་ནང་ལ་ཕྱིན་བྱས་སྐད་བརྒྱབ་སྟེ་ཡུ་ནོ་བྱེད་ཀྱི་ཡོད་རེད་པ། བློས་བཏང་གི་ཡོད། འགྲོ་སོང་བཏང་གི་ཡོད། སོ་སོ་དངུལ་ཞེ་པོ་ཞིག་འདུག་ག་ང་ཚོ་སྤྱི་ཚོགས་ཆུང་ཆུང་ནས་ང་ཚོ་དཔེ་ཕྱུག་པོ་མ་རེད་པ། ཅེ་འདི་ག་ཞིག་ང་ཚོ་ཨིན་ཝེ་སི་མེན་ཊི་ཡོད་རེད་པ། འདི་ཨིན་ཝེ་སི་མེན་ཊི་འདི་ང་ལ་I want returns རེད་པ། ཀེ་པི་ཊལ་ལས་ལྷག་ཅིག་ཐོན་དགོས་ཡོད། བོད་འདི་ང་དགོས་ཡོད་པ། འདི་ཀུན་བྱས་ཙང་ང་ཚོ་ཞུགས་དང་ང་ཚོ་དེ་ངས་ཞུས་པ་ནང་བཞིན་things can change and there's another reason འདི་ངས་ཁ་སང་ནིའུ་ཡོག་ལ་ཅིག་ལབ་རྒྱུ་བྱུང་། བོད་ནང་ལ་ང་ཚོའི་མི་རིགས་རྩ་གཏོར་བཏང་བ་གཅིག་པོ་གི་སྐད་ཆ་མ་རེད། Let's say you know ཏན་ཏན་འདི་རེད། ད་ཌི་སི་ཊེན་སི་རི་ལེ་ཊི་འདི་ག་ཅིག་ཕ་གིའི་གི་ན་ཚ་འདི་ང་ཚོ་འདི་ག་ཅིག་ང་ཚོ་ཕོག་མྱོང་མ་རེད་པ། ཨ་ཧྥེ་རི་ཀ་མི་ལྟོ་ཆས་ཟ་ཡ་མེད་པ་ཡིན་ནའི་ང་ཚོ་དོ་བ་འདི་ག་ཅིག་མཁན་འདི་མི་འདུག་ཨ། བོད་ནང་ལ་ཅིག་ཏན་ཏན་ང་ཚོ་སེམས་ཁྲལ་ཡོད་རེད་བྱས་ན་we don't feel it that much རེད་པ། ཌི་སི་ཊེན་སི་ང་ཚོ་མི་སྡུག་ཅག་མ་རེད་ད། རྒྱང་ཞིག་ཡོད་རེད་པ། རེད་པ། བྱས་ན་ང་ཚོ་གཅིག་དགོངས་པ་ག་རེ་བཞེས་ཟེར་ན། རྒྱ་མིས་ཏག་ཏག་བཟོ་ཡ་འདི་བོད་གཅིག་པོ་སྐད་ཆ་མ་རེད་ད། ཁ་ཤས་འདི་གསུང་གི་འདུག་ཨ། སྡུག་ཅག་བྱས་ན་མ་རེད་ད། ཁ་ཤས་ད་སྐུ་ཅིག་ད་འདི་ན་ནས་ད་ང་རྒྱ་མི་བ་ད་ག་སྡུག་པོ་མྱངས་ས་ད་དཀོན་མཆོག་གསུམ་ད་ཕྱི་རྒྱལ་ཏེ་འཇམ་ཐིང་ཐིང་རུ་ཞིག་བསྡད་རེད་པ། སོ་སོའི་ཆོས་འདི་དང་རིག་གནས་འདི་སྲུང་སྐྱོབ་ཞིག་བྱས་ད་ག་རང་གི་འགྲིག་གི་རེད། ད་ཞེ་དྲག་ཞེ་དྲག་མ་གནང་ཟེར་མཁན་འདུག་དེ་ཚོ་ཡང་སྐད་ཆ་སྡུག་ཅག་ཅིག་ཤེས་ག་མ་རེད། ཁ་ཡང་མ་རེད། Everyone has his limits, you know. དེ་བྱས་ནས་ང་ཚོས་འདུག་ཁ་ཁ་བསྡད་ནས་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་པ། ཆོས་དང་རིག་གཞུང་། བཙན་བྱོལ་གཞུང་འདི་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་པ། ད་བར་རྒྱ་ནག་གཞུང་གིས་ཡང་ད་ནས་ག་ཚོད་ཤུགས་རྒྱག་གི་འདུག་བལ་ཡུལ་ལ་བོད་པ་འབུར་བཅུག་གི་ཡོད་མ་རེད་ད། རེད་པ། སྐད་འབོད་དེ་རྒྱ་གར་ཉེས་རྡུང་ག་ཚོད་བཏང་འདུག་པུ་ལིས་ནས་ཟེར་བ། སོ་པ་ཁོ་རང་བོད་ནས་ལྐོག་རྔན་བཅུག་གི་མི་བོད་པ་དེ་འདྲས་ཞེ་པོ་བཏང་གི་ས་ད། མི་ནང་ན་འཛུལ་ཨ། སྡོད་ཚུགས་བྱེད་ཨ། དཀོན་མཆོག་གསུམ། ཁ་ཁ་བསྡད་རྒྱུ་རེད། ས་མཚམས་ལ་བོད་པའི་ཁང་པ་མང་པོ་གང་ལྟར་དུ་ད་རྡོར་བ་ཐམ་དུ་དུ་ཚུལ་ངོ་ཅོག་ཡིན་ན་བོད་པ་དུ་ཚུལ་ཡོད་ས་དུ་ཚུལ་གང་ག་ལ། སྐུ་མདུན་སྐུ་པར་ཉར་དུས་མ་ཕབ་ཤིག་ཟིག་ས་དཀོན་མཆོག་བལ་ཡུལ་རེད་ད། སྔོན་མ་བོད་པ་ཚོང་པའི་དོན་དག་ནེ་པཱལ་འདི་ལྷ་ཡུལ་སུ་གྱུར་བ། པེ་ཤ་སུ་གང་ཉམས་ཡོད་པ། ད་ཧོ་ཡང་གང་ག་ཉག་ཆག་བསྡད་བལ་པོས་རེད་པ། རྒྱ་གར་ལས་སྐད་ཆ་རྒྱ་གར་བལ་ཡུལ་ནང་བཞིན་ལམ་སང་ཁུངས་གི་མ་རེད་རེད་པ། ད་བྱས་ནས་རྒྱ་གར་ནང་ལས་དཀོན་མཆོག་གསུམ་ཨོ་རི་ས་དུ་བ་ལ་རྒྱ་མིའི་ཁོག་པ་རྒྱག་གི་ཡོད་ན་ག་དེ་འདྲ་ག་འདྲ་མའོ་སི་དུ་བ་དེ་ག་དེ་ཚོའི་གྲས་ཀྱི་བོད་པ་ལ་ཚུགས་ཀྱི་བཞག་གི་འདུག་ཟེར་དང་། ཞིང་ཁ་ཚུན་ཞིང་ཁ་བྱེད་དུས་ཞིང་ལས་དེ་ནས་ཅ་ལག་འཕྲོག་བོད་པའི་ཧ་ད་སོ་ལར་དེ་འདྲ་དང་པེ་ནལ་དང་དེ་ཡོད་པ་ཚོ་ཁོ་ཚོས་འཕྲོག་བཱ་སི་ནང་ཡོད་དུས་བོད་པ་བརྡུང་། तुम लोग से चीनी अच्छा है ཡིན་ནི་ཞིག་རྒྱ་གར་ཡང་ཧ་ད་པོ་ལི་ཊི་ཤན་དེ་ཚོ་ནང་ལ་སུབ་ར་མ་ནིཡམ་སྭ་མི་ཟེར་མཁན་ཁྱི་རུ་ཆགས་ང་སྔས་མ་ནས་བས་རྒྱ་མི་དཔེ་རྒྱུག་གི་རེད། ཨེ་ན་ཧ་ད་ཧིན་དུ་ཚགས་པར་ཞིག་དང་ཨེན་རམ་ཟེར་མཁན་ཅིག་ཁོ་ཚོའི་ཨེ་ཌི་ཊར་ཧིན་དུ་དེ་ཤུགས་ཆེན་པོ་ཞེ་དྲག་རྒྱ་གར་ཚགས་པར་ཆེ་ཤོས་ཅིག་རེད། བོད་པ་ལ་གི་ ལས་ཀའི་ཐོག་ག་དུས་ནས་སྡུག་ཐག་ཆོད་བྲིས་ཡོང་ང་ཅིག་ལམ་སང་རྒྱ་གར་ཁུངས་རེད་ཁུངས་མ་རེད་བྱས་ན་རྒྱ་གར་ནང་ལ་ཊ་རའི་བྱེད་ཀྱི་རེད། ད་སྔས་མ་ད་རྡ་རམ་ས་ལ་ཟིང་བཀོད་ཚར་སོང་སྔས་མ་ཡིན་པ། Congress politician Chandresh Kumar ཟེར་མཁན་ཅིག་ཡོད་རེད། ཟིང་བརྒྱབ་སོང་ང་། བོད་པ་རྦད། བྱས་ཙང་བོད་པ་བསམ་བློ་བཏང་དགོས་རེད་ད་རེད་པ། ད་འདི་ནུབ་ཕྱོགས་ལས། སུའི་ཙི་ལན་ལས་རྒྱ་མི་ལག་པ་བརྐྱང་གི་འདུག་ཨ། བོད་པ་ཚོ་ད་ཉེ་ཆར་བོད་ལ་ཕར་འགྲོ་གི་ཡ་ད་ཚོང་རྒྱག་ཡ་སོ་འདི་ད་ཅིག་འགྲོ་གི་ཡ་བི་ཟ་ཞུ་གི་ཡ་ད་བོད་པ་ཚོ་ཡིན་གཅིག་མིན་གཅིག་ཁོ་རང་ཚོ་ལོ་གསར་པར་ཊི་ཆེན་པོ་ཞིག་བཏང་གི་འདུག་ཨ། ཛུ་རིག་ལ། ཀོན་སུ་ལེཊ་གི། དེ་ལ་ཡིན་གཅིག་མིན་གཅིག་བོད་པ་ཚོ་ཡོང་གི་འདུག་ཨ། ཧོ་ཊེལ་ཆེན་པོ་ཞིག་ནང་བཏང་གི་འདུག་ཨ་ནི་ལོ་གཅིག་ལ་ལྷ་ས་ནས་ཟློས་གར་ཞིག་གདན་འདྲེན་ཞུས། ཞེ་པོ་བྱས་ཤག་དེ་དུས་ང་རང་ཚོ་ཡང་ད་TNC གི་མེམ་བར་ཅིག་ཡོད་རེད། བུ་མོ་ཅིག་ཨ་མདོ་བུ་མོ་གྱོང་ཐག་ཆོད་བྱས། འདི་ཕྱིན་འདུག་ང་ཇོ་ལགས་ཤིག་གིས་ཇོ་ལགས་ནང་ལ་རྒྱལ་དར་ཅིག་དང་ཁ་བཏགས་ཤིག་གིས། ཨེ་པར་ཊི་འདི་ལ་ཨིན་ཝའིཊ་བྱས་ཡོད་མ་རེད། ད་ཅི་མོ་ཕྱིན་ཤག་ཕྱིན་བྱས་ཡི་གེ་ལྷ་ས་ནས་གཞས་བཏང་གི་ས་ཟློས་གར་དཔེ་མི་ཡག་པོ་ཞིག་འདུག་ཟེར། གཞས་བཏང་ཚར་བའི་རྗེས་དུ་ཁོ་རང་ལམ་སང་སྡིངས་ཆའི་སྒང་དེ་འཛེགས། ཁ་བཏགས་ཤིག་སྟོན་བྱས་ཁོ་རང་ཁ་བཏགས་གཡོགས། ཐུགས་རྗེ་གནང་ཟེར། ཁོ་རང་ང་ཚོའི་བོད་པའི་ལོ་གསར་རེད་འདུག་གསུང་བཤད་གནང་བྱས་ན་ཉི་མ་གཅིག་དེ་ལས་སྐྱིད་པོ་ཅིག་ང་ཚོ་བོད་རང་བཙན་རག་དུས་རེད་བ། ཁྱེད་རང་གསུང་བཤད་གནང་ང་ཚོ་གང་གས་བཀྲ་ཤིས་བདེ་ལེགས་ཉི་མ་ཞིག་ཏན་ཏན་བོད་ལ་ང་འདུག་སེ་མཇལ་ཡ་གོ་སྐབས་བྱུང་གི་རེད། བོད་རྒྱལ་ལོ་ཟེར་བོད་རྒྱལ་དར་མ་སྟོན་ཞེས་པ་ལགས་ཀྱི། བོད་པ་དེ་ཚོ་གང་ཁུམ་སོང་མི་གི་བ། གཅིག་གིས་ཡང་ཁ་རྒྱག་པ་བཤད་བྱས། ཁྱོད་རང་སུས་མགྲོན་བརྡ་བཏང་སོང་ངས། རྨོ་ལགས་མར་ལན་བརྒྱབ་ཤག་ངའི་ཕ་ཡུལ་ལ་རྒྱ་མི་དང་པོ་ཡིན་དུས་སུས་ཁོང་ཚོར་མགྲོན་བརྡ་སུས་བཏང་རེད་ཟེར་བ། ཨ་ནི་ཁོང་ཚོས་ཁ་ཤས་པུ་ལིས་ཡིན་ནས་སྐད་བཏང་གི་པུ་ལིས་སྐད་བཏང་ནས་ག་ཞིག་བྱེད་མ་རེད་བ། རྨོ་ལགས་ད་མ་བསྡད་པུ་ལིས་ལ་རྨོ་ལགས་ཕྱིན་ཁ། ཨ་མི་རི་ཀའི་གཞུང་ཚབ་དང་དེ་ཚོ་མི་འདི་འདྲ་མང་པོ་ཕྱི་རྒྱལ་འདུག་ཟེར་ཁོང་ཚོ་གང་ག་འགྲིག་ཡག་པོ་རེད་ཟེར་གི་བསམ་ཡོད་རེད་བ། རྨོ་ལགས་མར་ཁྲིད་འགྲོ་དེ། སོ་དེ། དེ་ནས་ཕ་གིར་རི་ཆེ་བླ་མ་དེ་འདྲ་ཁ་ཤས་ཅིག་ཕ་གིར་སུའི་ཙི་ལན་ནང་བེད་ཀོམ་པྲོ་མའིས་བྱས་ཡ་བོད་པའི་སྤྱི་ཚོགས་ནང་ལ་རྙོག་དྲ་ཡོད་རེད། ང་རང་ཚོ་རྡོ་བ་རེད་ད་པ་རུ་གཅིག་ལ་ང་ཚོས་2008རྡོ་བ་དེ་འདི་ངས་ལས་ང་ཚོས་ད་རྒྱ་ནག་མཉམ་པོ་འབྲེལ་བ་གནང་ཡ་རེ་བ་སྐྱོན་བྱས་ད་སྐད་འབོད་མ་རྒྱབ་གསུངས་སོང་གཞུང་ཐོག་ནས་ཡིན་པ། དེ་ཤི་ར་མ་སྡུག་པ་ཅན་གསུང་གི་མ་ད་མི་ད་གཞུང་གི་ཅིག་འཆར་གཞི་ཅིག་ཡོད་པ། དུས་དུས་ཤི་ད་དཀོན་མཆོག་གསུམ། ཧུའུ་ཅིན་ཏའོ་མ་པས་ཝ་ཤིང་ཊོན་ཡོང་དུས་ད་སྐད་འབོད་མ་རྒྱབ་གསུངས་དུས་དེ་མི་ག་བྱས་ཡོད་རེད། ད་བོད་པའི་DC ལ་སྐད་འབོད་མ་རྒྱབ་ཅེས་དུས་ཕ་གིར་སྤོ་ལགས་ཀྱི་ཕ་གིར་ཡོང་དུས་ཟློས་གར་འདུག་ས་བོད་པའི། Performing Arts ཕ་གིར་བེད་ངས་ཨ་ད་འདི་ངོ་ཤེས་པ་འདི་འདྲ་ཡོད། Radio Free Europe ནང་ལས་ཀ་བྱེད་མཁན་དང་Free Asia ནང་ལས་ཀ་བྱེད་མཁན་ཕྱི་རྒྱལ་ནས་ཁོང་ཚོ་གང་གཅིག་བོད་སྐད་ཡག་པོ་རེད། བོད་པ་ཕ་གིར་ང་ཚོའི་གཙོ་འཛིན་བླ་ཆེན་གཙོ་འཛིན་ཧུའུ་ཅིན་ཏའོ་ཨ་རི་ལ་ཕེབས་པ་དེ་བཀྲ་ཤིས་བདེ་ལེགས་ཞུ་དགོས། Tibetan community ཡིན། ཟློས་གར་འཁྲབ། ཁོ་ཕྱིན་ཆད་ཡ་མཚན། བོད་སྐད་ཀྱི་བ་བོད་སྐད་ཤེས་མི་འདུག་ཟེར་རྒྱ་མི་རེད་དོ། ཁོ་ཚོ་ཁྲིད་ལེ་དོ། ཅི་འདི་རྒྱ་མི་འདི་འདྲ་དཔེ་ནག་པོ་རེད་བ། ད་ནམ་ངས་ཞུ་མ་རྣམ་པ་ཚོ་འདི་ཊོ་རོན་ཊོ་རྒྱ་མི་ཁེངས་བསྡད་ཡོད་རེད། སྔོན་མ་ངའི་ཨ་མ་ལགས་དེ་ཊོ་རོན་ཊོ་བཞུགས་ཡོད་རེད། ངའི་སི་སི་ཊར་མཉམ་དུ་ཁོ་རང་དེ་ཕྱག་ལས་གནང་། འཛམ་གླིང་ཊེ་ནེ་སི་ཕེབས་དུས་ལུང་པ་ད་སྟོང་པ་རེད་ཅེས་མཉེས་པོ་ཞེ་དྲག་མི་འདུག་ཨ་ཙི་ལུང་པ་དེ་སྤུས་དག་ག་རྒྱ་མི་གཅིག་མཐོང་ཡ་མི་འདུག་གསུང་གི་ཡོད། དོ་བ་ལས་ག་ཚོད་ད་ཨིན་རོཌ་ག་ཚོད་བཟོས་ཚར་འདུག་རྒྱ་མི་ལ། སྔོན་མ་1980s དོ་བ་གི་དུས་ཚོད་ད་ང་ཚོ་དེང་སང་ཅིག་ག་ཚོད་རེད། པ་རུ་ཞེ་པོ་ཤོར་ཡ་དང་རྒྱ་མིའི་པ་རུ་དེ་དཔེ་རང་ག་ཚོད་རེད། བོད་པའི་ནུས་པ་བཅག་ཐུབ་ཚུལ་གང་ཅིའི་ཐད་ནས། དེང་སང་སྔོན་མ་ཡིན་ན་ཡུ་ནི་ཝར་སི་ཊི་ཚོ་ང་ཚུགས་འགྲོ་གི་ཡོད་པས། ཙམ་དང་ཡོང་ཐུབ་ཀྱི་མི་འདུག་ལབ་དགོས་རེད། བོད་པའི་ཐོག་ལས་དེང་སང་རྒྱ་མིས་ཀོན་ཊོལ་བྱས། དང་པོ་དེ་ཁོ་ཚོ་དེ་ཚོགས་པ་འདི་བཙུགས་ཡོད་རེད། CSSA ཟེར་ཡ་རེད། Chinese Students and Scholars Association ཟེར་ཡ་རེད། དེའི་ནང་ལ་དེ་དང་གཙོ་འཛིན་དེ་པྲེ་སི་ཌེན་ཊི་དེ་ཡིན་གཅིག་མིན་གཅིག་རྒྱ་ནག་གསང་བའི་ལས་ཁུངས་འབྲེལ་བ་ཡོད་ཞིག་དང་། སློབ་གྲྭ་དང་དེ་ཚོ་གང་ག་ག་ཚོད་རེད། ཞེ་དྲག་འཁྲུག་པོ་བྱས་ན་དེ་ཚོས་ལྟ་གི་འདུག་ཨ། བོད་པས་ག་རེ་བྱེད་དུས་དེ་ཚོ་ཁ་གཏད་བྱེད་གི་འདུག་ཨ། དེང་སང་Confucius Organization ཟེར་ཚུལ་ཁུང་ཙི་གི་ཚོགས་པ་ཡིན། ཕྱི་རྒྱལ་ལ་ད་བོད་པའི་ཐོག་ལ་བོད་པའི་སྐད་འབོད་ཏོག་ཙམ་བརྒྱབ་ན་མཉམ་པོ་བྱེད་གི། སློབ་གྲྭ་སི་ཀུལ་ཟེར་ཚོ་ནང་ལ་ཡོད་ད། དཔེ་བཞག་ན་ཊེ་ནེ་སི་ངའི་ཨ་ད་དེ་སི་སི་ཊར། ངའི་སི་སི་ཊར་ངའི་ཨ་ད་ཌོ་ཊར་གཅིག་ག་ད་དེ་པ་རའི་ཝེ་ཊི་སི་ཀུལ་ཅིག་འགྲོ་གི་ཡོད། འདི་ལ་རྒྱ་ནག་ནས་ཉེ་ཆར་ཟླ་ཉིན་གཞེས་ཉིན་དེ་བྱས་ནས་རྒྱ་ནག་ནས་སློབ་གྲྭ་ཞེ་དྲག་སླེབས་སོང་། སློབ་གྲྭ་20་ཙམ་ཁོ་ཚོས། དངུལ་ཡོད་མཁན་ཁོ་ཚོའི་སྤུ་གུར་ད། ངའི་བུ་མོ་ཚོ་ཁོ་ཚོ་ཨར་པྲོ་ཇེཀ་ཅིག་ལ། དེ་སོ་སོའི་བསམ་བློའི་ནང་དུ་ཅིག་དངོས་གནས་ཨིན་ཊེན་སི་ཕི་ལིང་ག་རེ་ཡོད་པ་ཅིག་དེ་ཐོག་ནས་ཨར་པྲོ་ཇེཀ་བྱེད་རོགས་ཞེས་རྨོ་ལགས་ཡང་རི་མོ་ཞིག་ད་ཡག་པོ་ཡོད་ཟེར། རྨོ་ལགས་ཀྱིས་དེ་ཀོ་ལཱཇ་ཞིག་བཟོས་བྱས་བོད་ནང་ལ་ད་མི་ཚེ་བཏང་མཁན་དེ་ཚོས་ཅིག་དྲན་རྟེན་བཟོས་ཅིག་སྙིང་རྗེ་མོ་ཞིག་བཟོས་ཤག་དང་པོ་དེ་གང་གི་དགའ་པོ་ཞེ་དྲག་བྱེད་ཀྱི་ཟེར། དགེ་རྒན་དང་ཨོ། This is so good. ཅིག་ཅིག་ཞི་བའི་ད་ཅིག་མོ་ཡང་ཅིག་སྐྱིད་པོ་ཞེ་དྲག་བྱུང་ཤག་རྒྱ་མིས་པྲོ་ཊེསི་བྱས་འདུག་ག་རྒྱ་མིའི་དགེ་རྒན་བྱས་ཀྱང་རྒྱ་མོ་ཅིག་རྨོ་ལགས་ཀྱིས་ཕྱིན་ཆད་ཅིག་ལབ་ནས་ཁོ་ཚོ་མར་ཕབ་བྱས། ངའི་བུ་མོ་དེ་རྦད་མིག་ཆུ་ཤོར་བ་དེ་ངའི་ཁ་གཏད་བཅག་ག་ཕྱིན་མི་ར། ཐེབས་ཆེ་ནས་སྐུལ་དེ་པྲིན་སི་པལ་ཡག་པོ་ཞེ་དྲག་འདུག་དེ་འདྲ་ང་དཀོན་མཆོག་གསུམ་འགྲིག་མ་ད་ང་བྲིས་ཀྱིན་བྱས་ན་ང་བྲིས་འདོད་མེད། སློབ་གྲྭ་ཡག་པོ་ཡོད་ར། ངའི་བུ་མོ་དེ་སློབ་གྲྭ་དེ་ལ་དགའ་པོ་ཡོད་བྱས་ནས་ཁྱང་འདི་ང་ཚོ་ཨ་མི་རི་ཀ་ནང་ཡོང་ཡ་འདི་རང་དབང་ལུང་པ་ཡིན་ཙང་སླེབས་ཡོད་ཟེར་བ། ངའི་བུ་མོའི་སྨྲ་བརྗོད་རང་དབང་གི་ཐོབ་ཐང་འདི་འདི་ཁྲོན་རྩ་བ་རང་འགྲིག་མེད། ཨེ་སྤོ་ལགས་དགོངས་དག་ས་ད་དུས་དུས་བྱས་ནས་ཕབ་ཚར་བ་རེད། ཁོ་ཨར་པྲོ་ཇེཀ་ཅིག་རེད། འདི་ལ་ང་ཅིག་ཁྱེད་རང་ཚོ་ཅིག་བྱེད་དགོས་ཟེར་དུས་ཁོ་རང་ངའི་བུ་མོ་ལ་ཨེ་ནི་སློབ་གྲྭའི་མདུན་ལ་ཆ་ཚང་བོད་ཀྱི་ཐོག་ལ་པྲེ་ཛེན་ཊེ་ཤན་བྱེད་ཡ་བྱེད་ར། བོད་པའི་ལོ་རྒྱུས་དང་ཨེ་ནི་ཉེ་ཆར་ག་རེ་ཡོང་གི་ཡོད་པ་དེ་ཚོ་ཆ་ཚང་བཤད་ཡ་ཅིག་མོ་པ་ཝར་པོའིན་ཊི་ཅིག་གྲ་སྒྲིག་བྱས་ར། པྲོ་ཇེཀ་བྱས་འདི་བཤད་ཡ་གོ་སྐབས་སྐྱིད་ཐག་ཆོད་ར། ཁ་གཏད་བཅག་ན་དེ་ཁེ་ན་ཌ་པྲོབ་ལེམ་ཞེ་དྲག་འདུག་ག་ང་ལ་ད་འདི་སྐུ་ངོ་ཏི་སི་ལགས་ཀྱི་ལྕམ་དེ་ཡང་ཕ་གིར་ཝིག་ཊོ་རི་ཡ་ད་ཝན་ཀུ་ཝར་འདུག་པ་ལས་བོད་པའི་ཨི་ཤུ་དེ་འདྲའི་ཐོག་ལ་དྲིལ་བསྒྲགས་བྱེད་དུས་རྒྱ་མི་ལམ་སང་རེད་ཀྱི་ས། དོ་བ་ལས་པྲོབ་ལེམ་ཏན་ཏན་ཡོད། ཙུ་གུ་ཞེ་པོ་མ་རེད་ད། ང་རང་ཚོར་ད་གང་ཆོས་རེ་ཡོད་ན་མེད་ན་གཅིག་རེད་པ། པཎ་ཆེན་རིན་པོ་ཆེའི་ཡང་སྲིད་རྒྱ་མིས་བདམས་ཚར་རེད་པ། རྒྱལ་བ་རིན་པོ་ཆེའི་ཡང་སྲིད་བདམས་ཡག་ཁོ་ཚོ་ཀོ་མི་ཊི་བཙུགས་ཚར་ཡ། བླ་མ། ད་བོད་པའི་ནང་ང་རང་ཚོའི་བླ་མ་གཞན་དག་ཡོད་པ་དེ་ཚོ་རང་སོ་སོའི་ད་ལྟ་ད་བླ་མ་ཚོ་དེ་ཚོ་གཅིག་བཞག་ན་དེ་ཚོ་བདམས་ཡག་གི་རེ་ཇི་སི་ཊ੍ރེ་ཤན་བྱེད་ཡག་ལ་ཁོ་རང་ཚོ་བོད་ཀྱི་ཚོགས་པ་བཙུགས་ཚར་བོད་ནང་། བོད་ནང་ཡོད་པའི་བླ་མ་གཅིག་པོ་མ་རེད། ད་ཁ་ཤས་འདི་ནོར་འདུག་འདུག་རེ་ཇི་སི་ཊ੍ރེ་ཤན་འདི་ལོ་འདི་ཕྱི་ལོགས་ལ་ཨེ་པ་ལའི་བྱེད་ཀྱི་འདུག་བ། བོད་པའི་བླ་མ་གང་ཁོང་ཚོས་བདམས་ཀྱི་རེད། ཆོས་ཚོགས་དེ་ཚོ་གང་ག་ནང་འཛུལ་ཡག་ཁོང་ཚོ་འགོ་བཙུགས་ཚར་ཤག་གཅིག་གཉིས་ཙམ་རྦད་དེ་རང་ཁོང་ཚོ་ཟིན་ཤག་ཟེར། ང་ཚོས་དེ་འདི་ཁོང་ཚོ་ཀུན་གྱི་ཞེ་རུ་མ་བྱེད་ཀྱི་རེད་པ། དེ་བསམ་བློ་ཡག་པོ་བཏང་། The only way out. ད་དེ་ལ་ཁ་གཏད་བཅག་ང་ཚོ་རྒྱ་མི་རང་ལ་ང་ཚོས་ཧ་འདི་ནས་ང་རང་ཙི་ཙི་ཁ་གཏད་བཅག་ན། དེ་རྒྱ་མི་ལ་ཡང་གཅིག་ག་རེ་ཡོད་ཟེར་ན་འདི་འདྲའི་བློ་ཁོག་ཞིག་ཡོད་མཁན་ཞིག་མ་རེད། བོད་པས་གཅིག་ང་ཚོ་མི་ཉུང་ཉུང་ཉུང་ཞིག་མ་གཏོགས་མེད་ནས་འདི་ལ་ཁོ་ཚོས་ག་དུས་ནས་ཐེ་ཚོམ་ཞིག་སླེབས་ཡོད་རེད། བོད་པས་གཅིག་དོན་ཡོང་གི་ད་དཔེ་བཞག་ན། ཁ་གཏད་མ་བཅག་ན་ད་ཤིན་ཅང་ང་ཚོ་སྲིད་ད་ར། ཤིན་ཅང་རང་ནང་ཁོ་ཚོ་རྒྱ་མི་ལ་ངོ་རྒོལ་བྱས་ཅིག་ཁོ་ཚོ་ང་རང་ཨོ་བྱེད་ག་བྱེད་པ་བྱས་ན་གླགས་ཁེལ་ཡ་ཁག་པོ་ཞིག་ད་རེད། རྒྱ་མི་དེ་དམག་ཤུགས་ཆེ་དྲགས་རེད་པ། བྱས་ན་ཁོ་ཚོ་བཙན་བྱོལ་ནང་ཡོད་མཁན་ཤིན་ཅང་ང་ཚོ་འདི་ག་ཁོ་ཚོ་འཁྲུག་པོ་མི་འདུག་མ། འཇོན་པོ་འདི་ག་ཡོད་མ་རེད། ང་ཞེ་བོད་པ་དང་མེད་ད་ཁོ་ཚོ་ཞེ་དྲག་བྱེད་ཐུབ་མི་འདུག་བོད་པས་སྐད་འབོད་ཞིག་དང་རྒྱབ་ཝ་ཤིང་ཊོན་ཌི་སི་ཞིག་དུས་ཁོ་ཚོ་ཡོང་གི་མཉམ་དུ་སྙིང་རྗེ། ད་བྱས་ན་ཁོ་ཚོ་འདི་ག་ནུས་པ་མི་འདུག་མ། ད་ཁོ་ཚོའི་ཡོད་ནས་མེད་ནས་གཙོ་འཛིན་ར་བི་ཡ་ཀ་དིར་ཟེར་མཁན་ཅིག་ཡོད་རེད། ཤིན་ཅང་ལ། རྨོ་ལགས། སྔོན་མ་འདི་རེད། ང་ཚོ་ཚོང་པ་བྱས་མི་ཡོན་ཏན་ཞེ་དྲག་ཡོད་མཁན་ཅིག་རེད། རྒྱ་ནག་དངུལ་ཞེ་དྲག་བཟོས་ཤག་མཐའ་མ་དེ་རྒྱ་མིས་བཙོན་ཁང་ནང་བཅུག་བྱེད་དུས་ཨ་མི་རི་ཀའི་ཀོང་གྷི་རེ་སི་ནས་རོགས་པ་བྱས། དེའི་ནང་ལ་པྲོ་ཇེཀ་དེ་འགོ་བཙུགས་མཁན་སེ་ནེ་ཊར་ཝུལ་ཕ། ཀོང་གྷི་རེ་སི་མེན་ཝུལ་ཕ་གིས་ཤུགས་བརྒྱབ་བྱས་རྨོ་ལགས་ཐེབས་ཆག་ཞིག་གློད་ཐུབ་རེད། གློད་ཐུབ་ནས་རྨོ་ལགས་ཝར་ཇི་ནི་ཡ་ལ་ཁང་པ་ཞིག་ཉོས། ཁོ་ཚོ་ཕ་གིར་དེ་བསྡད་ཤག་དགོང་དག་ཅིག་ང་དེ་ཀོང་གྷི་རེ་སི་མེན་ཝུལ་ཕ་གིས་ང་དེ་ཝ་ཤིང་ཊོན་ལ་ཐེངས་མ་གཅིག་ཡོད། ཁོ་རང་ང་ཟ། དགོང་དག་ཅིག་ར་བི་ཡ་གིས་ཁ་པར་བཏང་ཅིག་ཟ། སྐད་འདར་གྱིས་ཟ་ཞེད་སྣང་གིས། སྐུ་ངོ་ཁྱོད་དེ་རྒྱ་མི་སླེབས་ཚར་ཤག་གསང་བའི་ལས་ཁུངས་མི། ཁོ་དེ་འདྲ་ཡིན་སྲིད་མ་རེད་པ། ཨ་མི་རི་ཀ་ནང་དེ་འདྲ་སུས་བྱེད་རེད། ཁོ་རང་གིས་ངས་ལམ་སང་ཡོང་དགོས་ཟེར། ཁོ་རང་པུ་ལི་སི་ལབ་ཤག་ཕ་གིར་འགྲོ་དུས། གསང་བའི་ལས་ཁུངས་ད་མེད་འགྲོ་བྱས་ནས་རྒྱ་མིའི་གཞུང་ཚབ་ནས་ག་རི་གཉིས་མོའི་ཁང་པའི་ཕྱི་ལོགས་དེ་བསྡད་ཤག་ད་ཁོ་འདུག་ཞེ་དྲག་བྱེད་མ་ཐུབ་ནས་ད་ང་ཚོ་ཡོད་རྟགས་ཟེར་ཡ་ཞིག་ད་རེད་པ། Warning, you know. ཁོས་པུ་ལི་སི་སྐད་བཏང་FBI་ལ་ལབ་ཤག་པུ་ལི་སི་ཁོ་ཚོ་ཕུད་ཤག་འདུག་ད་བྱས་ནས་ཟེར་ཡ། ད་ལྟ་འདི་བོད་པ་ལ་འདི་བྱེད་ཀྱི་འདུག་བས། ཞེ་དྲག་བྱེད་ཀྱི་མ་རེད་ད། ནིའུ་ཡོག་པའི་ཉེ་ཆར་བལྟས་སོང་ད་དེ་གླ་པོ་རེ་བྱས་མ་ད། འདིའི་སྔོན་ལ་རྒྱ་མིས་ཐེངས་མ་ཞིག་གཞུང་ཚབ་ནས་ཡོང་བྱས་བོད་པ་ལ། དེ་སྐད་འབོད་དེ་བྱེད་དུས། ཨེ་ཁྱེད་རང་ཚོའི་དཔོན་པོ་ཚོས་སྐད་མ་རྒྱབ་ལབ་མ་སོང་ཟེར་ཞིག་དཀོན་མཆོག་གསུམ། ཁོ་ཚོས་རྡུང་བཞག་ཡ། རྫོགས་སངས་ཟེར་ཞིག་པ། ད་རྒྱ་མཚོ་ལགས་ད་ལྟ་འདི་རེད། ད་ལྟ་འདི་ག་ས། རེ་ཌི་ཡོ་འདི་Voice of America གི་ཌི་རེག་ཊར་རེད། དེང་སང་ད་མི་སུ་བྱོན་དེ་དུས་དཀོན་མཆོག་ཁོ་ཚོས་རོགས་རོགས་རྡུང་ཤག་འདིའི་གཞུག་གུ་རྒྱ་གཞུང་ཚབ་མི་རྩ་ལས་ཡོང་མི་འདུག་ས། དཀོན་མཆོག་ང་ཚོ་གཅིག་ཞི་དུས་ནོན་ཝའི་ལེན་ནང་ཅན་མཚམས་མཚམས་འདི་འདྲ་སོང་དེ་ཁ་ཤོར་བ་ཡིན་ན་ཁྱད་ཡོད་མ་རེད་པ། ཧ་ལས་ཡོད་མ་རེད། བྱས་ཙང་འདི་བོད་པ་ཚོས་ངའི་བསམ་བློ་ཏན་ཏན་ང་རང་ཚོ་we have to keep up our ག་ཚོད་རེད། ནུས་པ་དེ་རེད་པ། དཀོན་མཆོག་འདིའི་ཐོག་ང་ཚོ་ཁ་གཏད་བཅག་རྒྱག་ན། འདི་ཏན་ཏན་ཨེ་ནི་ང་རང་ཚོས་ང་ཚོས་འདི་དཀྲུག་འདུག་རེད། ང་ཚོས་དེ་འདྲའི་ཅིག་ཆུང་ཙག་ཐོག་ང་ཚོ་པོ་རོབ་ལེམ་ཏན་ཏན་མཚམས་མཚམས་ཅིག་པོ་ལི་ཊིག་སི་དང་དེ་ཚོ་ཐོག་ང་ཚོས་གང་ག་ལྟ་བ་གཅིག་པ་ཡོང་གི་མ་རེད་རེད་པ། གཞུང་ནས་མཚམས་མཚམས་ང་ལ་དགོངས་པ་ཚོམ་གི་རེད། ངས་མཚམས་མཚམས་ཅིག་བྲིས་མ་དགོས་བསྡད་ཟིན་ནས་བྲིས་སྐྱོན་བརྗོད་འདི་ཞུ་གི་ཡོད་རེད། གཞུང་འདི་ནས་དགོངས་པ་ཚོམ་བཀའ་བཀྱོན་གནང་གི་ཡོད་རེད། ཁྱི་བ་རེད། གལ་ཧ་ལས་ཡོད་མ་རེད་པ། བྱས་ནས་འདི་འདྲའི་ཅིག་ཐོག་ལ་ང་རང་ཚོས་ལས་ཀ་བཞག་ཡ་དང་ང་ཚོ་འདུག་འཇམ་ཐིང་འདི་བསྡད་ཡ་མ་རེད་པ། རེད་པ། ང་ཚོ་འཆམ་པོ་དེ་ག་ས་སྤུས་དག་པོ་ཞིབ་འདེད་ཀུན་སྤྱོད་ཡོང་གི་མ་རེད། ད་སྡེ་ཚན་གཅིག་ནང་འཛུལ་གི་མ་རེད་པ། ང་ཚོ་རྒྱལ་ཁབ་ཆེ་བ། There'll be differences all the time. རེད་པ། འདི་ཧ་ལས་ཡོད་མ་རེད། ང་ཚོ་དེ་བིག་ཊེན་ཊི་བཟོ་ཞིག་ན་རེད་པ། སུ་ཕེབས་ནས་གང་ག་བཀྲ་ཤིས་བདེ་ལེགས་ཐོག་ནས་ཕྱག་ལས་གནང་དང་། ང་འདི་ང་ཞེ་པོ་ཅིག་འདི་ཡོད་རེད། སྒུག་བསྡད་ཡོད། ཤེས་མ་ད་ལྟ་ཁོ་ཚོ་སྔས་མ་ནས་ཚར། ངའི་རོགས་པ་ཚོ་མང་པོ་གྲོངས་ཚར་དང་ཚར་དེ་ཡོད། དཀོན་མཆོག་ད་ད་I'm hanging in there. ང་ཅིག་ཨིན་ཝེསི་མེན་ཊི་མང་པོ་བྱས་ཏེ་ང་ཚོ་རི་ཊརན་ཅིག་དགོས་འདུག I want to see it པ། ཡོང་གི་རེད། ལག་ཅིག་ཡོད་རེད། དངོས་གནས་ཡོད་རེད། ལས་ཀ་བྱེད་མཁན། You know, things will work out for you. ང་ཚོ་འདིའི་ཐོག་ལ་ང་རང་ཧ་ད་རེ་འདུན་ཞུ་རྣམ་པ་ཚོ་གང་ག་གནང་གི་ཡོད་རེད། དཀོན་མཆོག་རེད་པ། མི་གཞན་དག་བཀའ་མོལ་མཁན་ཚ་པོ་ནས་མ་གསན། ཁ་ཤས་ག་རེ་འཇོན་གི་རེད། ཅིག་ཟེར་མཁན་དེ་ཚོ་don't listen. ང་ཚོ་ཆུང་ཆུང་ཞིག་ནས་གནང་། སྐད་འབོད་གཅིག་པ་མ་རེད། ད་ང་ཚོས་ད་ལྟ་བུག་ལེཊ་འདི་ཚོ་བཟོ་འདི་ཚོ་དྲན་རྗེས་མ་ཡིན། ང་ཚོ་ལེས་དགོངས་པ་བཞེས་བྱས་པཱ་ལགས་ཨ་མ་ལགས་བགྲེས་སོང་དེ་ཚོས་ཅིག་སབ་ཝེ་གི་ཕ་གི་སི་ཊེ་ཤན་ནང་བཞུགས་བྱས་ལིཕ་ལེཊ་དེ་འདྲའི་50 100ཙམ་དེ་འདྲ་ཅིག་བཀྲམ་གནང་བ་ཡིན་ནའི་འགྲིག་གི་རེད་པ། ཨིན་ཇི་མ་མཁྱེན་ནའི་རེད་པ། བིལ། མ་ཎི་བསགས་ཀྱི་བསགས་ཀྱི་རེད་པ། ཕོལ་ཌིང་བྱས་ཆུང་ཆུང་ཞིག་གནང་། ཞེ་པོ་ཅིག་ནུས་པ་ཡོད་རེད། བྱས་ཙང་འདི་ཚོ་དྲན་ད་འདི་ཧྥ་ལུན་གོང་ཁོང་ཚོས་བྱེད་ཀྱི་འདུག་ཨ། ཁ་ཤས་སྣང་ཆུང་བཏང་གི་འདུག་ཨ། འགྲིག་ག་བསམ་གི་དཀོན་མཆོག་རེད་པ། མི་ཆོག་ག་རེ་བསམ་གི། No, you have to do it. ཟེར་ང་ཚོ་འདི་ཚོ་ཐོག་ང་རང་ཚོའི་འདི་ལས་འགུལ་དང་སི་ཊ੍ རེ་ཊེ་ཇི་ཟེར་དུས་ལམ་སང་སྲིད་ཇུས་ཞིབ་འདྲ་བཏིང་བྱས་པ། ཅིག་རྒྱ་མི་ལ་ཁོག་ཁོག་རེ་བཏང་ཅིག་ཞིབ་འདྲ་གནང་ཡ་ཡོད་མ་རེད། དཀོན་མཆོག don't even think, that's pure fantasy, you know. ང་རང་ཚོས་ཨ་མདའ་གནང་ཡག་དེ་སྐུ་ལས་སྐྱོན་ཡག་ཆོག་ལ་ཆུང་ཆུང་མེད་ནས་ཐིགས་པ་བསགས་ནས་རྒྱ་མཚོ་ཟེར་བ་དཔེ་དེ་པ། ང་རང་ཚོས་འདིའི་ཐོག་ནས་ཏན་ཏན་ནུས་པ་ཞིག་ཐོན་གྱི་རེད། ངས་ད་ཅི་ཞུས་ངས་བང་རུ་ཞིག་བྲིས་སོང་། དེ་ནི་དེ་རིང་བང་འགྲིག་པོ་དེ་ག་བྱུང་མ་སོང་། དེས་ང་དགོང་དག་ཕྱི་པོ་བསྡད་ཀྱི་མི་འདུག་ཅིང་ཅེས་བྲིས་པ་དེ་ད་བྱས་ནས། ངས་ཨ་ད་རྣམ་པ་ཚོ་ཨ་ད་འདིའི་གཞུག་གུ་དྲི་བ་རེ་ཞིག་གནང་ནས་ངས་འདིའི་ཐོག་ལ་གང་ཐུབ་ཐུབ་ཞིག་ངས་ཅིག་ཞུས་དགོས་པ། ཟེར་ངས་ཨ་ད་དངོས་གནས་ང་རང་ཨ་ད་ཕན་ཊ་སི་འདི་ཁ་ཤས་ཡོད། ཁ་སང་ནིའུ་ཡོག་ཅིག་ཞུས་མི་ར་ད། གཅིག་ད་འདི་ཡིན་ཨ་ད། སྔོན་མ་ནེལ་སོན་མན་དེ་ལ་གློད་སོང་ང་། དེ་དུས་ཁོ་རང་ཨ་ད་དེ་བོ་སི་ཊོན་ལ་ཕེབས་སོང་། དང་པོ་དེ་དུས་ད་ཕྱི་ལོགས་ཕེབས་ཡ་བཙོན་ཁང་ནང་གློད་ཚར་ཟེར། དེ་དུས་བོ་སི་ཊོན་ཀོ་མན་སི་ཁང་ཁོ་རང་འདི་ག་བོ་སི་ཊོན་ནས་ཤུགས་ཞེ་པོ་བརྒྱབ་ཡོད་ཁོ་རང་གློད་ཡ། མི་དཀོན་མཆོག་གསུམ་འབུམ་འབུམ་རེད། ད་བད་འདི་སྐྱིད་དེ་སྤོ་ལགས་ཡི་གེ་thank you ཟེར་ག་རང་གི་ཅིག་གདངས་ལ་བྱེད་པ་སྐད་བཤད་ད་thank you very much དཀོན་མཆོག་ཅིག་བྱས་ཟེར་ཡ། དེ་དུས་South Africa ཨི་ཤུ་དེ་ཆེན་པོ་རེད་པ། དེ་འདྲ་སེ་ཉི་མ་གཅིག་ང་ཚོ་ལ་ཏན་ཏན་ཡོང་གི་རེད། ང་རང་ཡང་ད་ཅིག་ཌི་རིམ་རེད་ཅིག་ད་ང་ཚོ་གང་ག་ལམ་སང་བོད་ལ་ཕར་ལོག་ཐུབ་མ་རེད། སྐུ་མདུན་ཕེབས་ཡིན་རེད་པ། གནམ་གྲུ་ག་རེ་དེ་འཚང་ཁ་ཐིག་རེད། བྱས་ནས་you know like ང་རང་ཁ་སང་གཅིག་བྱས་ནིའུ་ཡོག་ལ་ཡོད་མཁན་ཚོ་བོད་པ་ཚོ་ལ་འདི་ལ་ཁྱེད་རང་ཚོ་གཅིག་བྱས་ན་Times Square ཐད་དང་དེ་སི་ཀི་རིན་ཆེན་པོ་དེ་གང་དེ་རེད་པ། CNN ཡིན་ནའི་རེད། ག་ཡིན་ནའི་སྐུ་མདུན་དེ་གའི་The Dalai Lama returns to Tibet ཟེར་གནམ་གྲུ་ནས་མར་དབུ་སྐྲ་དཀར་པོ་རེ་བྱས་བྱས་རེད་པ། མར་ག་ལེ་ག་ལེ་ཕེབས་བྱས་ཨ་ནི་ག་ག་འདི་ཅིག་སྐུ་མདུན་གནང་སྟངས་བྱས་པ། དེ་འདྲ་སོ་ཞིག་ང་ཚོ་མཐོང་གི་རེད་པ། མི་གང་གས་Tibetan ཚོ་ལ་you know good for you ཟེར་བྱས་རེད་པ། སྡུག་པོ་གཅིག་པོ་མ་ལའིཕ་ནང་you know things go down རེད་པ། But it also goes up. བུ་སུ་ལྟ་གོ་མང་ན། ཏན་ཏན་སྙན་པོ་ཞིག་ང་རང་ཡིན་ན་ཁོ་ནི་ང་རའི་ཕན་ཊ་སི་ཡང་སྐད་ཆ་བཤད་ན་ཞི་བ་དེ་འདྲ་སྐད་ཆ་མེད་རེད། ག་ཅིག་ནི་བོད་ནང་ཟིང་ཁོས་ཟིག་ང་རང་མཉམ་ནས་ཟིག་ཡོད། ཅིག་པོར་ཏོ་རེ་བྱིན་ནས་ཅིག་ད་ངས་མ་སློབ་མ་ངར་ཕྱིན་པའི་དེ་ཧམ་པ་རེ་ཟིག་ང་རའི་ཁམས་པ་ལ་དེ་ནས་མ་ཊེང་ཀི་དང་ཚོ་ཁྱི་བྱེར་བ། ཀྲིག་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 ང་དེ་ནས་ཕི་ནས་མ་ཐོན་བྱས། ང་རེ་བྱས། ལྷ་ས་ནང་འགྲོ་དུས་འདི་World War II་དེ་འདྲ་སོང་ཨ་ཅིག་བེ་སྐོབ་དེ་ཚོ་ནང་ལྷ་ས་ནང་བག་པ་ནང་ཊེང་ཀི་ཀྲིག་ཀྲིག་ཀྲིག་ཡོང་དུས་བུ་མོ་དེ་ཚོ་གང་གས་ཆང་དེ་ཁྱི་བྱེར་བ། རྒན་ལགས་ངའི་ཆུ་ཆང་ཞིག་མཆོད་དང་ཟེར་བྱས་བྱས་པ། ཀུན་སྤྱོད། ངས་ད་ང་པོར་ཏོ་འདི་ཨོ་ཅིག་སྐད་ལ་ནི་ངས་ཅིག་ལ་ཡ་ཡ་ཅིག་རྩེད་མོར་རྩེ་ཡ་བོད་པ་ན་བོད་པ་སང་ཡ་འདི་འདྲ་ཡང་དགའ་པོ་རེད་བ། ཅིག་དེའི་ཉི་མ་ཞིག་ཀུན་སྤྱོད་ཡོང་གི་རེད་ཡ། You have to create your dream and then you have to fight for it རེད་བ། ང་དཔེ་བརྒྱ་ཆ་100་དེ་ཡོད། རྣམ་པ་ཚོས་ང་ལྟ་བུ་དང་འདིའི་ཐོག་ཤུགས་སྐྱོན་པ་དེ་ཐུགས་རྗེ་གནང་ཡིན། དེ་རིང་དེ་ཕལ་ཆེར་ངའི་སྐད་ཆ་ཅེ་འདུག་ཐོག་དེ་བས་ཀྱི་ལེགས་ཆ་འདི་གསན་པ་དེ་ལ་ངས་ཐུགས་རྗེ་གནང་ཞུ་གི་ཡིན། འདི་ཞུ་གོ་དྲི་བ་ག་རེ་ཡོད་ནའི་སྐུ་ཞིག་དྲིས་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་དེ་རུང་ལ། མི་མང་ངོས་ནས་ད་རེས་ཀྱི་འདི་བརྗོད་གཞི་དེ་རེ་བ་ཡོད་པ་དྲི་བ་གནང་མཁན་ཡོད་ན་དེ་རྒྱང་བསྒྲགས་སུ་ང་ཚོས་མར་ཕུལ་གྱི་ཡིན། སྐུ་ཞིག་ཕྱག་བཀྱག་གནང་རོགས་གནང་། ཧ་ལོ། ཁྱེད་ཚོ། How long is this? Hello. Hello. མི་འདུག་རེད་རེད་རེད། འདི་འདི་སུ་རེད། ཡར་ཞིག་ཕེབས་གནང་རོགས་དང་། འདི་རྒྱང་ཐག་ཏོག་ཙམ་ཅིག་ང་ཡར་ཞིག་འདུག་ཁོ་ནུས་ཤུགས་ཞེ་དྲག་ཡོད་ས་མ་རེད། ངའི་མིང་ལ་ཡང་ཚེ་སྒྲོན་ཟེར་གྱི་ཡོད། ད་ང་བརྒྱ་བཤད་ནས་སྟོང་བཤད་ནས་ང་བརྒྱ་བཤད་རྒྱག་གི་མེད། ཐུགས་རྗེ་གཟིགས། འཇམ་དབྱངས་ལགས་ཁོ་རང་open heart་ཡིན་ན། ངའི་open heart་དེ་ལ་མ་ཡིན་ནང་མ་རེད། ང་རང་བརྒྱ་བཤད་རྒྱབ་ནས་ང་ཁོ་རང་ལ་ལས་འགུལ་སྤེལ་དགོས་ད་དེ་འདྲས་ཀྱི་འཇོན་པོ་དང་མི་འགོ་ཁྲིད་ཐུབ་མཁན་དང་མཁས་པ་ཁོ་རང་ནང་བཞིན་མེད། ད་ང་མི་མང་ཉམ་ཆུང་ཅིག་གིས་ད་ལྟ་བར་དུ་ཨ་མ་རང་བྱས་བྱས་བསྡད་སྐྱོག་གི་ངས་ཀྱི་དངོས་གནས་དྲང་གནས་གཅིག་ཞུ་ཆོག་ཅིག་ག་རེ་ཟེར་ན། ང་དངོས་གནས་ཁོ་རང་ལ་ཡང་བོད་མིའི་སློབ་སྦྱོང་ཡོད་པ་ཙམ་གྱིས་དགའ་པོ་ཡོད་དེ་ཡིན་ནའི་ཉེ་ཆར་འཇམ་དབྱངས་ནོར་བུ་ལགས་ཀྱིས་རང་བཙན་གཙང་མའི་གི་འདི་ལ་ད་གལ་ཡོད་མ་རེད། མི་གང་ག་དམངས་གཙོ་རེད། ཁོ་རང་འཇོན་པོ་ཡོད་ན་དབུ་ས་ལ་བཙུགས་བྱས་ཕྱག་རྩ་ལ་བཙུགས་བྱས་ས་ཀ་སྟེང་ཕེབས་ནས་འཛུགས་སྐྲུན་རེད། མཁས་དབང་རེད། ཡིན་ནའི། སྐུ་མཁྱེན་ཐུགས་རྗེ་གཟིགས། རྒྱལ་བ་རིན་པོ་ཆེ་ལ་ཡང་ཐད་ཀར་སྐྱོན་འཛུགས་དང་བཙན་བྱོལ་གཞུང་ལ་ཡང་མཐོང་ཆུང་བཏང་མ་གནང་རོགས་གནང་། འདི་ངའི་རེ་འདུན་ཡིན། ད་ལྟ་ང་ཁོ་རང་གི་གསུང་བཤད་ཉན་དུས་ནི་ཡང་ཅིག་སྙན་པོ་འདྲ་བོ་ཅིག་དང་ག་ལ་གང་འཚམ་གྱི་ཁོ་རང་གི་ཅིག་ལས་འགུལ་སྤེལ་མདོག་ཁ་པོ་འདྲ་བོ་ཅིག་མཐོང་སོང་། ང་ནང་ལ་མི་གདོང་འཛུལ་མེད། གདོང་འདྲེ་འཛུལ་མེད། ཐུགས་རྗེ་གཟིགས། ད་ལྟ་ང་ཁྱེད་རང་ལ་ཡང་ང་ཐད་ཀར་ཨ་མ་ཡིན་བསམ་ནའི་རེད། ཨ་ཅག་ཡིན་བསམ་ནའི་རེད། སྐུ་མདུན་ལས་ལྷག་པ་མེད་ང་ལ་ནི་དཀོན་མཆོག་གསུམ། ཨ་ནི་དབུ་མའི་ལམ་འདི་ངའི་དེ་གི་མ་རེད། དབུ་མའི་ལམ་ལ་རྫུ་འཕྲུལ་དཔང་པོ་བྱས་ནས་ཡག་པོ་བྱས་ནས་སྤེལ་ཡ་ཡོད་རེད། ཨ་ནི་རང་བཙན་གཙང་མ་ལ་ཁ་ཡོད་མ་རེད། དམངས་གཙོ་རེད། ཡིན་ནའི་བཙན་བྱོལ་གཞུང་ལ་མཐོང་ཆུང་བཏང་ཡ་དང་སྐུ་མདུན་ཡིད་བཞིན་ནོར་བུའི་ད་ལྟ་བར་དུ་གང་གནང་ཟེར་དེ་འདྲ་ང་ནི་ཤེས་མེད་དེ་ཨ་ཏི་ཀ་དེ་འདྲ་ད་ཕྱིན་ཆད་ནས་སྟོན་མ་གནང་རོགས་གནང་། ཐུགས་རྗེ་གཟིགས། ང་རྒྱག་གི་རྒྱག་ག་ཡོང་མེད། ཞབས་འདྲེན་བླང་ག་ཡོང་མེད། ཁོ་རང་dignity་gentleman་རེད། ངའི་dignity་ladies་ཡིན། ང་ཚོ་ནང་ནང་གི་ཁ་ནང་མ་དེ་ཁ་ནང་གསོས་ན་དགའ་སེ་བྱས་བྱས་ང་ད་རེས་འདི་ཞུ་ག་ཡོང་མ་གཏོགས་ལམ་ཉོག་རྒྱབ་བྱས་གསང་སྤྱོད་འཁྲུ་ག་ཡོང་མེད། ང་འདི་ཐུགས་རྗེ་གཟིགས། ཁྱེད་རང་མཁས་དབང་ཡིན་ན་ཨ་ནི་དངོས་གནས་བོད་མི་ཅིག་རེད། ཁྱེད་རང་གི་མེ་ཏོག་གོང་མས་ཀྱི་སྐུ་ལས་སྐྱོན་སྐྱོན་འདི་རྐང་རྗེས་ལ་བསུ་མ་གནང་བྱས། ཨ་ནི་ཡག་པོ་བྱས་ཁྲིད་པ་ཡིན་ན་ཨ་ཅང་ཅང་ཤ་ལ་དགའ་མཁན་ཡོད་རེད། མི་ཡང་ཚལ་ལ་དགའ་མཁན་ཡོད་རེད། ཁྱེད་རང་རྐུབ་ལ་མི་ཡོང་བས་ནས་བྱས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དམངས་གཙོ་རྩོད་མ་དགོས་པའི་ཐོག་ནས་མར་གསོལ་རས་གནང་ཡོད་རེད། དེའི་ཐོག་ལ་ལག་ལེན་གནང་བ་ཡིན་ན་ང་དངོས་གནས་དྲང་གནས་སོ་སོའི་གི་ངོས།